དང་པོ་དེ་ལ་ཚང་མས་ཀྱི་ཀུན་སློང་ཡག་པོ་ཞིག་བཅོས་རོགས་གནང་། ད་ང་རང་ཚོ་སྤྱོད་འཇུག་ལེའུ་དང་པོ་གཉིས་པ་གསུམ་པ་ད་བགྲོ་གླེང་ག་ལ་གང་འཚམ་ཅིག་ཞུ། ཨ་ནི་ད་ཞི་བ་བག་ཡོད་ཀྱི་ལེའུ། ལེའུ་དང་པོ་གཉིས་པ་གསུམ་པོ་འདི་དེ་ནི་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་ཡས་ཀྱི་ད་ཐབས་ལམ་བྱས། ཨ་ནི་བཞི་པ་ལྔ་པ་དྲུག་པ་ད་བཞི་པ་བག་ཡོད་ཀྱི་ལེའུ། ལྔ་པ་ཤེས་བཞིན་གྱི་ལེའུ། དྲུག་པ་བཟོད་པའི་ལེའུ་གསུམ་པོ་འདི་བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་དེ་ཉིད་མ་ཉམས་པ་བྱེད་ཡས་ཀྱི་ཐབས་དེ་རེད་དོ། བཞི་པ་བག་ཡོད་ཀྱི་ལེའུ་འདི་བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་དེ་ཉིད་མ་ཉམས་པ་བྱེད་སྟངས་དེ་ག་རེ་ཟེར་ན། བག་ཡོད་པ་བྱེད་སྟངས་དེ་ལ་ཨ་ནི་ལུས་ཀྱི་བག་ཡོད་པ། ཨ་ནི་ངག་གི་བག་ཡོད་པ། ཨ་ནི་ཡིད་ཀྱི་བག་ཡོད་པ་སྤྱི་ཡོངས་ཀྱིས་ཞུས་པ་ཡིན་ན་འདི་བྱས། ཨ་ནི་གཞུང་གཞི་བཞག་བྱས་པ་ཡིན་པ་ཡིན་ན་ནི་ང་རང་ཚོ་བག་ཡོད་པ་བྱེད་སྟངས་དེ་ལ་བསྒྲུབ་བྱ་བསླབ་པ་ལ་བསམ་སྟེ་བག་ཡོད་པ་བྱེད་དགོས་རེད། རེད་བ། དེ་ནས་རྟེན། ང་རང་ཚོ་གི་ལུས་རྟེན་དེ་ཉིད་ཨ་ནི་རྙེད་དཀའ་བ་ཡིན་པ་དེ་བསམ་བློ་བཏང་ནས་ད་བག་ཡོད་པ་མ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་གི་ལུས་པོ་རྩ་ཆེན་པོ་དེ་ཉིད་ཨ་ནི་ཐོབ་པ་དེ་ཨ་ནི་ད་ག་རེ་ཟེར་ཆུད་ཟོས་སུ་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་བག་ཡོད་པ་བྱེད་ཤོག་ཟེར་ནས་རེད་བ། ཨ་ནི་གསུམ་པ་དེ་ལ། དེ་ནས་ད་ལུས་ངག་ཡིད་གསུམ་དེ་བག་ཡོད་པ་བྱས་ལ་བག་མེད་པའི་གི་ད་གནས་སྟངས་དེ་སླེབས་ཡོང་དུས་ཨ་ནི་ང་རང་ཚོ་བག་ཡོད་པ་དེ་ཉམས་འགྲོ་གི་ཡོད་རེད་བ། དེ་ནས་བག་མེད་པ་ཡོང་སྟངས་དེ་གཙོ་བོ་ཉོན་མོངས་ཀྱི་དབང་གིས་ཡོང་གི་ཡོད་པ་ཡིན་ཙང་རེད་བ། ད་ཉོན་མོངས་དེ་ཡང་སྐབས་སུ་བབས་པའི་ཨ་ནི་ཞེ་སྡང་ད་ཁོང་ཁྲོ་དང་ཞེ་སྡང་དེ་ཚོ་ལ་ཕར་སྦྱར་གནང་ཡོད་རེད། རེད་བ། བག་མེད་པ་བྱེད་སྟངས་དེ་ད་འདི་དངོས་ཡོད་འཚོ་བ་ལ་སླེབས་ཀྱི་འདུག་རེད་བ། ཁོང་ཁྲོ་དེ་ཟ་ཡོང་དུས་ནི་ང་རང་ཚོ་ལ་ལུས་ཀྱིས་ག་རེ་བྱེད་ཡས་ཧ་གོ་མ་གོ། ཨ་ནི་ཁ་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་ཧ་གོ་མ་གོ། སེམས་ནང་ལ་ག་རེ་དྲན་གྱི་ཡོད་པ་ང་ཚོ་ཧ་གོ་མ་གོ་བ་ད་ཉོན་མོངས་ཀྱི་དབང་གིས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ཉོན་མོངས་དེ་ཉིད་ཉོན་མོངས། སྤང་བྱ་ཉོན་མོངས་ལ་བསམ་སྟེ་བག་ཡོད་པ་བྱེད་པ་བྱས་རེད་བ། སྤང་བྱ་ཉོན་མོངས་དེ་ལ་བསམ་ནས་བག་ཡོད་པ་བྱས་པ་ཡིན་པ་ཡིན་ན་ཨ་ནི་ཡིན་ན་ཡང་ད་བག་ཡོད་པ་བྱེད་སྟངས་དེ་ཁོ་སྡུག་ཅག་ཡོད་ཙང་ཨ་ནི་བག་ཡོད་པ་བྱེད་དགོས་རེད་གསུང་ཡས་འདུག་བ། རྐུ་མ། ཐེངས་མ་དང་པོ་དེ་རྐུ་མ་ཡིན་པ་ཧ་མ་གོ། ཐེངས་མ་གཉིས་པ་དེ་ཁོ་རྐུ་མ་ཡིན་པ་དེ་ར་སྤྲོད་བྱས་པ་ཡིན་པ་ཡིན་ན་ཁོ་དེ་སླེབས་ཡོང་དུས་གཟབ་གཟབ་བྱེད་ཀྱི་རེད་བ། སོ་སོའི་གི་ལྟོ་བས་ཡིན་ན་ཡང་རེད། ག་རེ་ཡིན་པ་ཡིན་ན་ཡང་གཟབ་གཟབ་ཉར་ཡ་ལ་འབད་བརྩོན་གནང་གི་འདུག་བ། འོ་འདི་རེད། དེ་ཡིན་དུས་རྐུ་མ་དེ་རྐུ་མ་ཡིན་པ་ད་ར་སྤྲོད་ཅིག་བྱུང་བ་ཡིན་པ་ཡིན་ན་ཨ་ནི་ཁོ་མཐོང་ཡོང་དུས་ནི་ང་རང་ཚོ་ཚང་མ་གཟབ་གཟབ་གནང་གི་འདུག་བ། དེ་ནང་བཞིན་ཉོན་མོངས་དེ་སེམས་མ་སྐྱིད་པ་བཟོ་མཁན་ཡིན་པ་དེ་ཧ་གོ་ན་ཨ་ནི་ད་ཁོ་མེད་པ་བཟོ་དགོས་རེད། ཁོ་ལ་གཟབ་གཟབ་བྱེད་དགོས་རེད། རེད་བ། གཟབ་གཟབ་བྱེད་དགོས་རེད་ཟེར་ནས་ཁོ་གིས་སོ་སོ་ལ་གནོད་པ་སྐྱེལ་གྱི་ཡོད་པ་ཡིན་ཙང་ཁོ་ལས་ཐག་རིང་སྟེ་རེད་བ། མ་ཡི་གར་ས། ཕ་ཡུལ་སྤོང་སྟངས་ད་ལྟ་རྒྱལ་སྲས་གར་ས་ད་ལྟ་རྒྱལ་སྲས་ལག་ལེན་37མ་ནང་ལ་ཕ་ཡུལ་སྤོང་བའི་སྡེ་ཚན། ཕལ་ཆེར་ཤོ་ལོ་ཀ་བཞི་པ་ཡིན་ན་ལྔ་པ་ཡིན་ན་གཅིག་རེད། རེད་བ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཡ་ཡོད་རེད་བ། དེ་ཡིན་ཙང་ཉོན་མོངས་སྤངས་པས་ཡུལ་ངན་འགྲིབ་གར་དུ་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་གསུངས་ཡ་དེ་ང་རང་ཚོ་ལས་དང་པོ་བ་ལ་གསུང་གི་ཡོད་ས་རེད། རེད་བ། ཡུལ་ངན་པ་སྤོང་ན་ཨ་ནི་སེམས་མ་སྐྱིད་པ་བཟོ་ཡ་དེ་ག་ལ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 ེ་ཉུང་དུ་འགྲོ་གི་རེད་གསུང་ཡ་དེ། ད་ཡུལ་ངན་པ་གསུང་ཡ་དེ་ཡང་བསམ་བློ་བཏང་སྟངས་མ་འདྲ་བ་ཞིག་ཡོང་གི་རེད། ང་རང་ཚོ་གི་ལས་དང་པོ་དེ་ལ་ཡུལ་ངན་པ་ལབ་ཡ་དེ་སོ་སོ་ལ་གནོད་པ་སྐྱེལ་མཁན་གྱི་མི་དང་ད་དེ་འདྲ་ལ་བསམ་བློ་བཏང་དགོས་རེད་བ། འོ་དེ་འདྲ་ཞིག་རེད། ད་ལྟ་ངོ་མ་བསམ་བློ་བཏང་ཡ་དེ་ཡུལ་ངན་པ་གསུང་ཡ་དེ་ཉོན་མོངས་ཀྱི་གཞན་དབང་དུ་སོང་ནས་ཁོང་ཁྲོ་ཟ་བསྡད་མཁན་མི། སོ་སོའི་གི་མི་དེ་མཐོང་སྟེ་ཁོང་ཁྲོ་ཟ་གི་ཡོད་པ་དང་། རེད་བ། ཨ་ནི་འོ་དེ་འདྲ་ཡིན་པ་ཡིན་ན་འདི་ལས་ཐག་རིང་དུ་ཕྱིན་གསུངས་རེད། ཐག་རིང་དུ་ཕྱིན་ཡས་དེ་ཁོ་མི་འདི་ལ་ཨ་ནི་ང་རང་ཚོ་སྣང་ཆུང་དང་ག་ལབ་རེད་ད་སྣང་མེད་བཏང་པ་འདི་འདྲ་མེད་པ་རེད་བ། ཁོང་གི་མི་འདི་གི་ད་ཁོང་ཁྲོ་དང་ད་ཞེ་སྡང་ག་རེ་ཡོད་པ་ཡིན་པ་ཡིན་ན་ཡང་བྱ་སྤྱོད་འདི་ལ་ཐག་རིང་དུ་བཏང་པའི་འོ་འདི་འདྲ་ཞིག་སྐད་ཆ་རེད་འདུག་བ། འདི་ཡོད་དུས་སངས་རྒྱས་བཅོམ་ལྡན་འདས་རང་གིས་ཐུབ་པས་ཉོན་མོངས་དགྲར་གཟིགས་ཀྱིས་གསུངས་རེད་བ། ཐུབ་པས་ཉོན་མོངས་དེ་དགྲ་ལྟ་གི་རེད་མ་གཏོགས་ཉོན་མོངས་ཡོད་མཁན་ད་ཐུབ་པས་ཁོང་ཁྲོ་དགྲར་གཟིགས་ཀྱི་ལབ་ན་ཡང་འགྲིག་གི་རེད་རེད་བ། ད་འགྲིག་གི་རེད་ཟེར་ན་ད་བསམ་བློ་བཏང་ཤེས་ན་འགྲིག་གི་ཡོད་ས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ཁྲོ་དེ་ཉིད་དགྲ་ཡིན་ནང་བཞིན་བསམ་བློ་བཏང་གི་རེད་ཟེར་ནས་རེད་བ། དེ་ནས་ཁོང་ཁྲོ་ཟ་མཁན་གྱི་མི་དེ་ཨ་ནི་དགྲ་ནང་བཞིན་བསམ་བློ་བཏང་གི་མ་རེད་གསུངས་ནས། ཁོང་ཁྲོ་དང་ཁོང་ཁྲོ་ཟ་མཁན་མི་གཉིས་པོ་དེ་དབྱེ་བ་ཕྱེ་ནས། ཁོང་ཁྲོ་ཟ་མཁན་མི་དེ་ལ་སྙིང་རྗེ་སྐྱེ། ཨ་ནི་མི་དེ་གི་ཁོང་ཁྲོ་དེ་ལ་ཁ་གཏད་བཅག་ཡ། དེ་ཁ་གཏད་བཅག་སྟངས་དེ་ལ་བྱང་ཆུབ་སེམས་དཔའ་གི་ཁ་གཏད་བཅག་སྟངས་གཅིག་དང་། ཨ་ནི་ང་རང་ཚོ་གི་ཁ་གཏད་བཅག་སྟངས་ཁག་གཉིས་ཡོང་གི་ཡོད་ས་རེད། ད་ད་ལྟ་ལག་ལེན་སོ་བདུན་མ་ནང་ལ་གསུངས་པ་དེ་ང་རང་ཚོ་གི་ཁ་གཏད་བཅག་སྟངས་དེ་རེད་འདུག་ང་རང་ཚོ་ལ་མི་གཅིག་གིས་ཁོང་ཁྲོ་ཅིག་ལངས་ཀྱི་ཡོད་པ་ཡིན་ན། ང་རང་ཚོ་ས་ཆ་ད་ག་རང་ལ་བསྡད་པ་ཡིན་ན་མི་དེ་མཉམ་དུ་རྒྱག་རེས་ཤོར་རྒྱུ་རེད་མ་གཏོགས། ཨ་ནི་ཞེ་དྲག་ཞེ་དྲག་བསམ་བློ་བཏང་ས་རག་གི་མ་རེད། རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་ཡིན་པ་ཡིན་ན། ཨ་ནི་ཁོང་ཁྲོ་ལངས་མཁན་མི་ཅིག་ཡོད་པ་ཡིན་ན་རང་འཇགས་བསྡད་ཀྱི་རེད་ཟེར་ནས། གང་ཡིན་ཟེར་ན། སེམས་ཅན་གྱི་དོན་དུ་བསྐལ་པ་ནས་བསྐལ་པ་དམྱལ་བ་ནང་ལ་བསྡད་པ་ཡིན་པ་ཡིན་ན། བསྡད་ཐུབ་ཀྱི་ཡོད་པའི་ད་སྙིང་སྟོབས་སྐྱེས་ཚར་བ་ཡིན་ཙང་། ཨ་ནི་བླ་མ་མཆོད་པ་ནང་ལ་གསུངས་པ་ནང་བཞིན། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་བསྐྱོད་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་གསུང་གི་ཡོད་རེད་བ། ད་ང་རང་ཚོ་ལས་དང་པོ་འདི་སྒང་ལ་བསྡད་ན་ཡོང་གི་ཡོད་མ་རེད། འདི་ཐག་རིང་དུ་ཕྱིན་པ་ཡིན་པ་ཡིན་ན། ཡུལ་ངན་སྤངས་པས། ཨ་ནི་ཉོན་མོངས་རིམ་གྱིས་འགྲིབ་གསུང་གི་ཡོད་ས་རེད། དེ་ཡོད་དུས་ཉོན་མོངས་འདི་སྤང་དཀའ་བ་ཡོད་ཙང་། ཨ་ནི་ཉོན་མོངས་ཀྱི་སྐྱོན་འདི་ལྟ་ཡོང་དུས། ཨ་ནི་ཉོན་མོངས་ཀྱི་ད་ཁོང་ཁྲོ་ཡི་སྐྱོན་ཞུ་ན་ཡང་རེད། འོ་དེ་འདྲས་ཞིག་གི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་དེ་ལས་ཐག་རིང་དུ་བསྡད་ཀྱི་རེད་གསུང་གི་ཡོད་པ་ཡིན་ཙང་། ཨ་ནི་ཉོན་མོངས་ཀྱི་ཉེས་དམིགས་བཤད་པ་ཟེར། ག་རེ་ཟེར། ཉོན་མོངས་ལ་ག་རེ་སྤང་བྱ་ཉོན་མོངས་ལ་བསམ་སྟེ་བག་ཡོད་པ་བྱེད་སྟངས་དེ་ལ། ཨ་ནི་ཉོན་མོངས་ཀྱི་ཉེས་དམིགས་བཤད་པ། ཉོན་མོངས་ཀྱི་ཉེས་དམིགས་བཤད་གསུང་ཡས་དེ་ཉོན་མོངས་ཀྱི་སྐྱོན། ད་ཁོང་ཁྲོ་གི་སྐྱོན། ཞེ་སྡང་གི་སྐྱོན། ཕྲག་དོག་གི་སྐྱོན། འོ་དེ་འདྲས་ཅིག་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། ཁ་སང་དགོང་དག་ང་ཚོ་ད་ག་དེ་ནས་མར་ཇ་འཐུང་དུས་བཀའ་མོལ་རེ་བྱུང་བ་རེད། རེད་བ། ང་རང་ཚོ་མཚམས་མཚམས་ལ་འདི་ཡོང་གི་ཡོད་རེད། མི་ལ་རྩ་ཆེན་པོ་བརྩིས་པ་ཡིན་པ་ཡིན་ན། སོ་སོ་ལ་ཁེ་བཟང་ག་རེ་རག་གི་རེད་ལབ་ཡས་འདི་ང་ཚོ་དྲི་བ་ཡོང་བསྡད་ཀྱི་ཡོད་རེད། རེད་བ། ད་ལྟ་བློ་སྦྱོང་ཚིག་བརྒྱད་མ་ནང་ལ་ཡོད་རེད་བ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པ། ཨ་ནི་དོན་མཆོག་ཏུ་སྒྲུབ་པ་འདི་ག་རེ་སངས་རྒྱས་ཀྱི་གོ་འཕང་ལ་བཞག་ནས། ད་དོན་ཆེ་ཆུང་མང་པོ་ཞེ་པོ་ཡོད་རེད་བ། དོན་ཡག་ཤོས་འདི་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། སྒྲུབ་པ་ལ་བསམ་ནས། ཨ་ནི་རང་ལས་གཞན་པའི་འགྲོ་བ་སེམས་ཅན་ཐམས་ཅད་ལ་རྩ་ཆེན་པོ་བརྩི་གསུང་ཡས་འདི། རེད་བ། གང་དུ་བསོད་ནམས་སྒྲུབ་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་གསུང་ཡས་འདི་ཁོ་བསམ་བློ་བཏང་ཡས་ཅིག་ཡོད་པ་རེད་མ་གཏོགས། ད་ག་སེ་མ་ཐུབ་པས་འདི་འདི་ནང་གསུང་གི་མ་རེད་བ། ད་གིན་ཞུས་པ་ནས་ཁ་སང་བ་དང་། ད་འདི་སོ་སོའི་དམའ་ས་ཟིན་པ་ཡིན་པ། དམའ་ས་ཟིན་རེད་བ། ཨ་ནི་གཞན་ཚང་མ་སོ་སོའི་ལས་མཐོ་བ་ཡིན་བསམ་བློ་བཏང་པ་ཡིན་པ་ཡིན་ན། ག་རེ་བྱས་ནས་སེམས་སྐྱིད་པ་སླེབས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། དཔེར་ན་ང་རྒྱལ་སླེབས་ཀྱི་མ་རེད་བ་ད། རེད་བ། སོ་སོ་གི་འོག་ལ་སུ་གཅིག་མེད་ཟེར་ནས་བསམ་བློ་བཏང་བསྡད་པ་ཡིན་ཙང་ང་རྒྱལ་སླེབས་ཀྱི་མ་རེད། ང་རྒྱལ་ང་ཐོབ་དགོས་ཀྱི་འདུག་ལབ་ཡས་བསམ་བློ་སླེབས་ཀྱི་མི་འདུག་བ། ཨ་ནི་ཕྲག་དོག་སླེབས་ཀྱི་མི་འདུག་བ། ཕྲག་དོག་བྱེད་ས་ཁོ་རང་ཡོད་མ་རེད་བ་ད། ཚང་མ་སོ་སོའི་ལས་སྒང་ལ་སྐྱེ་མཁན་ཡིན་གསུངས་ཚར་བ་ཡིན་ཙང་། ཨ་ནི་ཕྲག་དོག་བྱེད་ས་ཡོད་མ་རེད། ཨ་ནི་འགྲན་སེམས་བྱེད་ས་ཡོད་མ་རེད། འགྲན་སེམས་དེ་ལ་སོ་སོ་དང་འདྲ་མཉམ་ཅིག་དགོས་ཀྱི་ཡོད་རེད་བ། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་ལ་ཕན་ཐོགས་མཁན་དང་རྩ་ཆེན་པོ་ཡིན་ཟེར་ནས་བསམ་བློ་བཏང་ཚར་བ་ཡིན་ཙང་འགྲན་སེམས་ཀྱི་བསམ་བློ་སླེབས་ཀྱི་མ་རེད། དེ་ནི་ང་རྒྱལ་སླེབས་ཀྱི་མི་འདུག་བ། ཨ་ནི་ཕྲག་དོག་སླེབས་ཀྱི་མི་འདུག་བ། འགྲན་སེམས་སླེབས་ཀྱི་མ་རེད། འདི་མ་སླེབས་ན་ང་རྒྱལ་ལ་ཁ་གཏད་ཅིག་བཅག་ཐུབ་པ་རེད། དེ་ནས་འགྲན་སེམས་ལ་ཁ་གཏད་ཅིག་བཅག་ཐུབ་པ་བྱུང་ཡོད་རེད། དེ་ནས་ད་ཕྲག་དོག་ལ་ཁ་གཏད་བཅག་ཐུབ་པ་བྱུང་ཡོད་རེད་བ། དེ་བྱས་ན་ཨ་ནི་རང་ལ་ཁེ་བཟང་ཡོང་གི་འདུག་མ་གཏོགས་གཞན་ལ་ག་རེ། ད་མདོར་བསྡུས་ནས་ཞུ་ན་བསམ་པ་གཞན་དོན་བསམ། རང་དོན་ཞར་ལ་འགྲུབ་པ་རེད། འདི་རེད་འདུག་རེད་བ། གང་དུ་བསོད་ནམས་སྒྲུབ་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་གསུང་ཡས་ཀྱི། ད་བསམ་བློ་བཏང་པའི་སྐབས་ལ་འདི་འདྲའི་བསམ་བློ་བཏང་ན་ཏོག་ཙམ་ཁྱད་པར་ཡོད་ས་རེད། རེད་བ། འདི་མེད་ན་ང་རང་ཚོ་ལ་ང་རྒྱལ་ནི་ཡོད་རེད། ཕྲག་དོག་ནི་ཡོད་རེད། འགྲན་སེམས་ནི་ཡོད་རེད། ད་ཁོང་ཁྲོ་ད་བཤད་མི་དགོས་རེད་བ། དེ་ལ་བརྟེན་ནས་ཁོང་ཁྲོ་འདི་འདྲ་འགྲན་ཐུབ་ཀྱི་རེད་བ་ད། ཁོ་ལས་ང་ད་རྒྱལ་དགོས་ཀྱི་འདུག་ལབ། བསམ་པ་ནང་བཞིན་ཡོང་གི་མ་རེད། ཨ་ནི་མི་གཞན་དག་ཐོབ་ན་སོ་སོ་ཁོང་ཁྲོ་ཟ་ཡོང་གི་རེད་བ། རྩེད་མོ་རྩེ་དུས་ད་ག་རེད་འདུག་བ། རེད་བ། ཁ་སང་ཀྱང་གཟའ་ལྷག་པའི་ཉིན་ཀ་ད་ང་ད་ག་སྐད་ཆ་ཞིག་བྱུང་བ་རེད། ང་ལ་སྐད་ཆ་དྲིས་ཡོང་དུས། ཨ་ནི་དགོན་པ་འདི་འདྲ་ལ་བསྡད་པའི་སྐབས་ལ་རྩེད་མོ་འདི་འདྲ་རྩེ་གི་རེད་བ། རྩེ་གི་རེད་ལབ་ཡིན། ཁྱེད་རང་རྩེད་མོ་དགའ་ཤོས་ག་རེ་ཟེར། ང་ཀི་རི་ཀེ་ཊི་རེད་ལབ་ཡིན་པ། ཨ་ནི་འདི་འདྲའི་རྩེ་བའི་སྐབས་ལ་ཁྱེད་རང་ང་ཐོབ་དགོས་ཡོད་བསམ་ནས་བསམ་བློ་བཏང་ནས་རྩེ་གི་ཡོད་པས་ཟེར། འདི་རྩེད་མོ་རྩེ་བའི་སྐབས་ལ་ཐོབ་དགོས་ཡོད་ལ་བསམ་བློ་དགོས་ཀྱི་ཡོད་རེད་ལབ་ཡིན། རེད་བ། འདི་མེད་ན་རྩེད་མོ་ལ་བྲོ་བ་ཡོད་མ་རེད་ལབ་ཡིན། རེད་བ། ཐོབ་དགོས་ལབ་ཡ་དེ་ཧམ་པ་ཆེན་པོ་དང་དེ་འདྲས་ཞིག་སྐད་ཆ་མ་རེད། ང་ཚོ་དམིགས་ཡུལ་འཁྱེར་དུས་གཟུགས་པོ་གི་འཕྲོད་བསྟེན་རང་ལ་བསམ་བློ་བཏང་ནས་དམིགས་ཡུལ་འཁྱེར་དགོས་རེད། རྩེ་བའི་སྐབས་ལ་ཁོ་ང་ཐོབ་ཀྱི་ཡིན་ཟེར་ནས་མ་བྱས་པ་ཡིན་ན་རྩེད་མོ་དེ་བྲོ་བ་ཡོང་གི་མ་རེད་ཟེར་ནས་ལབ་པ་ཡིན་པ། འོ་དེ་ནང་བཞིན་རེད། ང་རང་ཚོ་ནང་གི་ཀུན་སློང་དང་ཕྱི་གི་རྣམ་འགྱུར་གཉིས་པོ་དེ་ཁོ་ཏོག་ཙམ་མ་འདྲ་བ་ཡོང་གི་རེད། མཚམས་མཚམས་ལ་རེད་བ། ནང་ཕ་མ་ཡིན་ན་ཡང་ད་ག་རེད་འདུག་བ། རེད་བ། ནང་ལ་སྤུ་གུ་ལ་ནང་སེམས་ནང་ལ་བརྩེ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད་དེ། སྤུ་གུ་འདི་གིས་ཨ་ནི་ཏོག་ཙམ་མ་འགྲིག་པ་བྱས་ཡོང་དུས་ཡང་རླུང་སྟོན་པ་དང་རྣམ་འགྱུར་སྡུག་ཅག་སྟོན་པ་དེ་འདྲ་ཡོང་གི་འདུག་བ། འོ་འདི་བཟོ་འདྲ་རེད། འདི་ཡིན་དུས་ང་རང་ཚོ་ག་དུས་ཡིན་ན་ཁོ་ང་རྒྱལ་དང་ཕྲག་དོག་ད་ང་ཐོབ་དགོས་རེད། ཁོ་ཤོར་དགོས་རེད། ཁོ་ད་གལ་ཡོད་མ་རེད་ལབ་ཡ་བསམ་བློ་འཁྱེར་བ་ཡིན་པ་ཡིན་ན་ཨ་ནི་ཁོང་ཁྲོ་རང་བཞིན་གྱིས་ད་འཁྲིད་ཡོང་གི་འདུག་བ། འོ་དེ་འདྲས་ཅིག་གསུང་གི་ཡོད་ས་རེད། དེ་ཡོད་དུས་ང་རང་ཚོ་ཉོན་མོངས་ལབ་མཁན་དེ་སྐྱོན་སྡུག་ཅག་རེད། ཉོན་མོངས་འདི་གིས་ད་ལྟ་བར་དུ་མ་སྐྱེས་པ་བྱས་ཤག་མ་གཏོགས་སྐྱེས་པ་བྱས་པའི་གི་དུས་ཚོད་ཁྱོན་ནས་མི་འདུག་ཟེར་ནས་འདི་བ་དེ་ལ་འགྲེལ་བཤད་སྐྱོན་ཡོང་འདུག་འོ་དེ་འདྲས་ཅིག་དགོངས་པ་བཞེས་པའི་ཐོག་ནས། དེ་ལྟ་དེ་འདྲས་ཅིག་གིས་ང་རང་ཚོ་ལམ་སྟོན་གནང་མཁན་ཨ་ནི་གཙོ་བོ་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དབུས་པའི་དེ་ཡི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་རེད་བ། བོད་གངས་ཅན་གྱི་ལྗོངས་ལ་ཨ་ནི་སྔོན་བྱོན་པའི་ད་སྐྱེས་ཆེན་དམ་པ་རེད་བ། ད་ལྟ་སྐུ་འཚོ་བཞུགས་ཡོད་པའི་སྐྱེས་ཆེན་དམ་པ་རེད་བ། འདི་ཚོ་ཚང་མ་སྐུ་ཚེ་ཞབས་པད་བརྟན་པ་དང་། དེ་དག་ལ་ཕྱག་འཚལ་བ། མཆོད་པ་ཕུལ་བ། དེ་དག་ལས་ནི་སོ་སོ་གི་ད་ཚོགས་བསགས་སྒྲིབ་པ་སྦྱང་། རེད་བ། ཨ་ནི་སོ་སོ་གི་རྒྱུད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེ་བར་ཤོག་ཅིག་དེ་དག་གིས་སོ་སོ་གི་རྒྱུད་ལ་བྱིན་གྱིས་བརླབ་རོགས་གནང་བསམ་ནས་ཀུན་སློང་འདི་འཁྱེར་ནས་ང་རང་ཚོ་གསོལ་བ་ཅིག་བཏབ་ཀྱི་ཡིན་ད། ཨོ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་ཕྱག་འཚལ་ལོ། ལྷ་དང་བླ་མའི་མཆོད་པས་མཉེས། ཞབས་ཀྱི་པདྨོ་ལ་འདུད། ཕོངས་པ་ཀུན་ལས་སྒྲོལ་མཛད། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེ་རིགས་ཚུལ་རྣམ་མང་། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་ཕྱག་འཚལ་ལོ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་ཕྱག་འཚལ་ལོ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་མཆོག་ཏུ་དད་པས་ཕྱག་འཚལ་ལོ། ཨོ་ཡ། ད་ང་ཚོ་མཎྜལ། ཨོ་ཡ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ་མི། སྐྱབས་འགྲོ་སེམས་བསྐྱེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨོ་ལགས་སོ། ད་གིན་ཞུས་པ་ནང་བཞིན་ཤོག་གྲངས་བྱས་པ་ཡིན་ན་བརྒྱ་དང་། དེ་ནས་མར་ཟེར་ན་130 ཤོ་ལོ་ཀ་28པ་དེ་ཁ་སང་ཁྱེད་འགྲེལ་བཤད་ཞུ་ཡས་ཞུས་ཚར་རེད། ཨ་ནི་འཛིན་གྲྭ་ངོ་མ་དེ་དེ་རིང་133བྱས་ཤོ་ལོ་ཀ་29པ་དེ་རེད་ཤག་ཤོ་ལོ་ཀ་28པ་དེ་ཡིན་རྒྱུ་ངས་རོབ་ཞུ་ན་དྲན་སོང་རེད་བ། ཤོ་ལོ་ཀ་28ནང་ལ་འདི་གསུངས་འདུག་བ། ད་ཉོན་མོངས། ཉོན་མོངས་ལབ་མཁན་དེ་དང་པོ་འདི་ཅིག་འགྲེལ་བཤད་ཞུ་ན་དྲན་སོང་། ཉོན་མོངས་གསུངས་རེད་བ། ང་ཚོ་དཔེ་ཆ་ནང་ལ་འགྲེལ་བཤད་བརྒྱབ་པའི་སྐབས་ལ་ཉོན་མོངས་ལབ་མཁན་དེ་གི་དོན་དག་ག་རེ་རེད་ལབ་ན། སེམས་ཉོན་མོངས་པ་བྱས་པ། རེད་བ། སེམས་མ་སྐྱིད་པ་བཟོས་པ། རེད་བ། སེམས་མ་ཞི་བ་བྱས་པ་གསུང་གི་རེད། ད་དཔེ་ཆ་རང་ལ་བྲིས་མ་འགྲེལ་བཤད་སྐྱོན་པའི་སྐབས་ལ་ཉོན་མོངས་ཀྱི་དོན་དག་དེ་སེམས་མ་ཞི་བ་བྱས་པ་གསུང་རེད། སེམས་མ་ཞི་བ་བྱས་པ་གསུང་ཡས་དེ་སེམས་ཞི་བ་མ་ཡིན་པ་བྱས་པ་གསུང་གི་རེད་བ། མཁྱེན་སོང་ངས། སེམས་ཞི་བ་མ་ཡིན། མ་ཞི་བ་དང་ཞི་བ་མ་ཡིན་པ་གཅིག་པ་རེད་བ་ད། ཨ་ནི་ད་སེམས་ཞི་བ་མ་ཡིན་པ་བྱས་ལ་སེམས་ཞི་བདེ་མ་ཡིན་པ་བཟོ་མཁན་དེ་གསུང་གི་རེད། ཉོན་མོངས་གསུང་ཡས་དེ་དོན་དག་མཁྱེན་སོང་ངས། ཉོན་མོངས་གསུང་ཡས་དེ། འོ་དེ་རེད། ད་ཉོན་མོངས་ཀྱི་སྐྱོན་བཤད་གསུང་ཡས་དེ་ཉོན་མོངས་ལབ་མཁན་དེ་འདི་འདྲས་ཞིག་རེད་ཤག་ཉོན་མོངས་ལབ་མཁན་དེ་སེམས་མ་སྐྱིད་པ་བཟོ་གི་འདུག་སེམས་ཞི་བ་མ་ཡིན་པ་བཟོ་གི་འདུག་གསུང་གི་རེད་ད། དེ་ཡོད་དུས་ཉོན་མོངས་ལ་སྐྱོན་འདི་འདྲས་ཞིག་འདུག་གསུང་གི་རེད། ཨ་ནི་སེམས་ཞི་བ་མ་ཡིན་པ་བཟོས་པ་དེ་ཉི་མ་གཅིག་སེམས་ད་སྐྱིད་པ་མ་སྐྱིད་པ་བཟོས། འདི་རྗེས་ལ་ཡང་སྐྱིད་པ་བཟོ་ཡས་ཀྱི་དུས་ཚོད་ཡོད་རེད་པས་ལབ་ན་རྩ་བ་ཉིད་ནས་ཡོད་མ་རེད་གསུངས་རེད། ཉོན་མོངས་སྐྱེས་ཚར་བའི་དེ་ལ། ད་ཉོན་མོངས་ནི་ང་ཚོ་སྤྱི་ཁྱབ་བློན་ཆེན་བཟོ་རོགས་རེད། རེད་བ། སྤྱི་ཁྱབ་བློན་ཆེན་བཟོ་རོགས། ད་ཉོན་མོངས་ཀྱི་ཨབ་ཕྲུག་མང་པོ་ཞེ་པོ་ཡོད་རེད། རེད་བ། གཡོག་པོ། ད་འདོད་ག་རེ་ཟ། ཁོང་ཁྲོ། ང་རྒྱལ། ཕྲག་དོག་འགྲན་སེམས། རེད་བ། ཚིག་རྩུབ། རེད་བ། ད་ལུས་ཀྱི་གསུམ། ངག་གི་བཞི། ཡིད་ཀྱི་གསུམ། འདི་ཚོ་ཚང་མ་ད་ཉོན་མོངས་ཀྱི་ཨབ་ཕྲུག་རེད་ད། རེད་བ། ཉོན་མོངས་འདི་རྫིག་པོ་བྱས་ནས་བསྡད་སྡོད་རེད། ཁྱོད་ཕར་འགྲོ་ཤོག་ཨ་ཟེར་ནས། ཁྱོད་ཚུར་འགྲོ་ཤོག་ཨ་ཟེར་ནས་ཡར་བཀོད་པ་དང་མར་བཀོད་པ་དང་། འདིའི་འོག་ལ་རྒྱབ་ལོགས་ལ་ང་ཚོ་རྒྱབ་སྐྱོར་སོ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 ་བྱེད་བསྡད་ཡོད་རེད་བ། འོ་འདི་བྱེད་དུས་སོ་སོ་ལ་མ་སྐྱིད་པ་ཡོང་གི་རེད་གསུང་གི་འདུག་བ། ད་འདི་ཡིན་དུས་ཉོན་མོངས་སོ། འོ་འདི་ཡི་སྐྱོན་བཤད་དགོས་རེད་གསུང་ཡས་འདི་འདུག་བ། ཉོན་མོངས་ཀྱི་ཉེས་དམིགས་བཤད་པ་གསུང་ཡས་འདི། ཉེས་དམིགས་གསུང་ཡས་འདི་སྐྱོན་གསུང་གི་རེད། བཤད་གསུང་ཡས་འདི་ཧ་གོ་བ་བྱེད་ཤོག་གསུང་གི་རེད། ད་ཉོན་མོངས་ཀྱི་སྐྱོན་དེ། ཉོན་མོངས་དེ་ལ་ཡོན་ཏན་ལབ་མཁན་དེ་ཁྱོན་ནས་ཡོད་མ་རེད་གསུངས་རེད། སྐྱོན་རྐྱང་རྐྱང་རེད། རེད་བ། རྐུ་མ་རྒྱག་མཁན་དེ་ལ་རྐུ་མ་རང་གི་ཁོ་གི་བྱ་སྤྱོད་ཁོ་རང་རྐུ་མ་རེད་མ་གཏོགས། རེད་བ། ཁོ་ད་ཁོ་གི་ཡག་པོ་བྱས་པ་ཡིན་པ་ཡིན་ན་ཡང་ཁོ་ལྟ་ཡ་ཡོད་མ་རེད། ད་ཁོ་རྐུ་མ་རེད་ལབ་ཀྱི་རེད་བ། འོ་འདི་བཟོ་འདྲ་རེད། དེ་ཡིན་དུས་ང་ཚོ་རྐུ་མ་འདི་རྐུ་མ་ཡིན་པ་ད་ངོས་འཛིན་ཧ་གོ་བྱེད་ཐུབ་པ་ཡིན་པ་ཡིན་ན། རྗེས་མ་མི་འདི་སླེབས་ཡོང་དུས་ད་གིན་ཞུས་པ་ནང་བཞིན་ཨ་ནི་གཟབ་གཟབ་བྱེད་ཀྱི་རེད་གསུངས་ནས། ཉོན་མོངས་འདི་སེམས་མ་སྐྱིད་པ་བཟོ་མཁན་འདི་ཡིན་པ་ཧ་གོ་བ་ཡིན་པ་ཡིན་ན། ད་རྐུ་མ་ལ་སྦྱར་ན་རྐུ་མ་འདི་གིས་སོ་སོ་གི་རྒྱུ་ཅ་ལག་འཕྲོག་བཅོམ་བྱེད་ཀྱི་ཡོད་པ་དང་ཇག་པ་བྱེད་ཀྱི་ཡོད་པ་འདི་ཧ་གོ་ན། སོ་སོ་ཡི་རྒྱུ་ཅ་ལག་འདི་གཟབ་གཟབ་བྱས་ནས་ཉར་བསྡད་ཀྱི་རེད་བ། དེ་ནང་བཞིན་ཉོན་མོངས་འདི་ཨ་ནི་སོ་སོ་གི་ཨ་ནི་ད་སེམས་ཀྱི་ཞི་བདེ་དཀྲུག་མཁན་ཅིག་ཡིན་པ་ཧ་གོ་ན། ཨ་ནི་སེམས་ཀྱི་ཞི་བདེ་གང་ཡོད་པ་དེ་ཉིད་ཉར་ནས་ཨ་ནི་དེ་དང་ཐག་རིང་དུ་བསྡད་ཀྱི་རེད་གསུང་གི་ཡོད་པ་ཡིན་ཙང་། འདི་ཡི་ཆེད་དུ་ཨ་ནི་ཉོན་མོངས་ཀྱི་སྐྱོན་བཤད་པ་གསུངས་ནས། ཉོན་མོངས་ཀྱི་ཉེས་དམིགས། ཉེས་དམིགས་ལབ་ཡས་དེ་སྐྱོན་ལ་གསུང་གི་ཡོད་ས་རེད་བ། འོ་འདི་རེད། ཨ་ནི་ཁ་སང་ཁེ་ཉིན་ང་གཟའ་ལྷག་པའི་ཉིན་ཀ་འདི་གསུངས་འདུག་བ། ཞེ་སྡང་། ག་རེ་ཟ། ཞེ་སྡང་བསད་སོགས་དགྲ་རྣམས་ནི། ཨ་ནི་རྐང་ལག་ལ་སོགས་ཡོད་མིན་ལ། རེད་བ། ཨ་ནི་དཔའ་མཛངས་མིན་ཡང་ག་རེ་ཟ། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་དང་བྲན་བཞིན་བྱེད་གསུང་ཡས་དེ་འདི་རེད་བ་ད། རེད་བ། ཞེ་སྡང་བསད་སོགས་དགྲ་རྣམས་ནི་གསུང་ཡས་དེ། ཞེ་སྡང་གསུང་ཡས་དེ་ཁོང་ཁྲོ་ལ་སྦྱར། རེད་བ། ད་ཁོང་ཁྲོ་ལ་སྦྱར་ན་འགྲིག་གི་རེད། ད་འོ་དེ་ལ། ད་ཁོང་ཁྲོ་གཅིག་པོ་ལ་སྦྱར་ན་འགྲིག་ཞེ་སྡང་ལབ་མཁན་དེ་ངས་ནམ་རྒྱུན་ཞུ་བ་རེད། ད་ཁོང་ཁྲོ་དང་ཞེ་སྡང་གཉིས་ལ་དབྱེ་བ་ཕྱེ་ནས་རེད་བ། རེད་བ། ཞེ་སྡང་ལབ་མཁན་དེ་ཁོང་ཁྲོ་གི་རྗེས་ལ་ཡོང་གི་ཡོད་པ་བསམ་བློ་བཏང་ཐུབ་པ་ཡིན་ན། རེད་བ། ཁོང་ཁྲོ་གི་རྗེས་ལ་ཡོང་གི་ཡོད་པ། འདིའི་ནང་ནས་ངས་ཞེ་སྡང་མང་ཤོས་དེ་སུ་ལ་སླེབས་ཀྱི་རེད་ཟེར་ན། ནམ་རྒྱུན་ནས་མཐོང་བསྡད་མཁན་གྱི་མི་དང་། འགྲིག་པོ་ལབ་དགོས་རེད་ད། འོ་དེ་ལ་བརྟེན་ནས་སྐྱེ་ཡོང་གི་འདུག་བ། ཁོང་ཁྲོ་ལབ་མཁན་དེ་ལ་ངེས་པ་ཡོད་མ་རེད། མི་ངོ་ཤེས་ན་མ་ཤེས་ན་ཁོ་ཡིས་ཅིག་སྡུག་ཅག་བྱས་པ་ན་ལམ་སང་ཁོང་ཁྲོ་ཟ་གི་རེད། དངུལ་ཁང་ནང་ལ་འགྲོ་བའི་སྐབས་ལ་ཡིན་ནའི་རེད། རི་ལི་ནང་ལ་འཛུལ་བའི་སྐབས་ལ་ཡིན་ནའི་རེད། ཟ་ཁང་ནང་ལ་བང་སྒྲིག་པའི་སྐབས་ལ་ཡིན་པ་ཡིན་ནའི་རེད། རེད་བ། སོ་སོའི་གི་སྔོན་ལ་མི་ཞིག་འགྲོ་ཡོད་པ་ཡིན་ན་ལམ་སང་རླུང་ལངས་ཀྱི་རེད། མི་དེ་ངོ་ཤེས་ཀྱི་ཡོད་མ་རེད་དེ་ལམ་སང་རླུང་ལངས་ཡོང་གི་འདུག་བ། དེ་ལ་ཞེ་སྡང་ལབ་མཁན་དེ་ཧ་ལམ་མེད་པའི་བཟོ་འདྲ་རེད། གང་ཡིན་ཟེར་ན་ཁོ་ལོག་འགྲོ་གི་རེད་བ་ད། ཡང་རྒྱུ། ད་ང་ཚོ། གྲ་སྒྲིག་བྱེད་ཡས་ང་རང་གྲ་སྒྲིག་ལབ་པ་རེད་ད། ཡང་རྒྱུ་མཐོང་ནས་ཡང་འདི་ལ་ཅིག་འདི་བྱེད་སྟངས་འདི་ཡོད་མ་རེད་བ། ད་འཁོན་འཛིན་དང་ཞེ་སྡང་ལབ་མཁན་དེ་ཨ་ནི་མང་ཆེ་བ་ནམ་རྒྱུན་ནས་ཁོང་ཁྲོ་བྱེད་ས་དེ་ལ་བརྟེན་ནས་ཁོ་ང་ལ་འདི་འདྲས་བྱས་སོང་། ཁོ་ང་ལ་འདི་འདྲས་བྱས་སོང་ཟེར་ནས་འདི་ལ་ད་འཁོན་དུ་འཛིན་པའི་བསམ་བློ། ཞེ་ནས་སྡང་བ། རེད་བ། མཐོང་བ་དང་ལམ་སང་ཁོ་རང་མ་དགའ་བ་བྱས་པ་ཡིན་ཙང་ཞེ་སྡང་ལབ་ཡིན། ངོ་མ་ཤེས་མཁན་དེ་ཚོ་ཁ་ཐུག་ཁོང་ཁྲོ་ཟ་གི་རེད་མ་གཏོགས་མ་འོངས་པ་ཁོ་ཐུག་དང་མ་ཐུག་ངལ་གསོ་རེད། རེད་བ། དེ་བྱས་འདི་ལ་འདི་ཞེ་ནས་སྡང་བ་ལབ་ཡས་འདི་ང་ཚོ་ཞེན་ཆགས་ཁྱེར་ནས་སྡང་པོ་བྱེད་ཡས་ཅིག་འདུག་འདི་ཡོད་མ་རེད། ཞེན་ཆགས་བྱས་ནས་ཞེ་སྡང་གསུང་ཡས་འདི་ཞེན་ཆགས་ཀྱིས་དེ་ལ་སྡང་པོ་བྱེད་དེ་མེད། སྡང་པོ་བྱེད་དེ་ལ་ཞེ་སྡང་གསུང་གི་འདུག་བ། དེ་ཡོད་དེ་ཞེ་སྡང་སྲེད་སོགས་གསུང་ཡས་འདི་ཞེ་སྡང་བྱས་སྲེད་པ་བྱས་ང་སོགས་པ་ནང་ལོགས་ལ་ཨ་ནི་འདོད་ཆགས་དང་ང་རྒྱལ་དང་ཕྲག་དོག་འགྲན་སེམས་ཚང་མ་འདི་ནང་ལ་ཚུད་བསྡད་རེད། འདི་ཚོ་ལ་རྐང་ལག་ལ་སོགས་ཡོད་མིན་ལ་གསུངས་རེད། ཞེ་སྡང་དང་ཁོང་ཁྲོ་དང་ང་རྒྱལ་དེ་ཚོ་ལ་རྐང་པ་ཡོད་མ་རེད། ལག་པ་ཡོད་མ་རེད། ག་གེ་སྣ་ཁུག་ཡོད་མ་རེད། ཁ་ཡོད་མ་རེད། ག་གེ་ཡོད་མ་རེད། ཨ་ནི་ཁོ་ལ་ལག་ཆ་ཡང་གང་ཡང་ཡོད་མ་རེད། རེད་བ། ཁོ་དཔའ་བོ་རེད་པས་ལབ་ན་དཔའ་བོ་ཡང་མ་རེད་གསུངས་རེད། རེད་བ། འོ་འདི་ཡིས་ག་རེ་བྱེད་ཀྱི་ཟེར་ན། མཐོང་ཡས་མེད་པ། རེད་བ། རྐང་པ་ཡོད་མ་རེད། ལག་པ་ཡོད་མ་རེད། ག་གེ་ཡོད་མ་རེད། འདི་གིས་ཨ་ནི་ང་རང་ཚོ་གི་ངོས་ནས་ཁོ་ལ་གཡོག་པོ་རྒྱུག་བསྡད་ཀྱི་འདུག་བ་གསུངས་རེད་བ། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱེད། དེ་དག་གིས་ལབ་ཡས་དེ། ཁོང་ཁྲོ་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་དེ་གིས་སོ་སོ་རང་ཉིད་བྲན་བཞིན་ནང་བཞིན་གཡོག་པོ་ནང་བཞིན་བཀོལ་གྱི་འདུག་བ་གསུངས་རེད་ད། ཡིན་ན་ཡང་ང་རང་ཚོ་གཡོག་པོ་ཡིན་པ་བསམ་བློ་འཁོར་གྱི་ཡོད་མ་རེད། ཁོང་ཁྲོ་ཟ་ཟ་བའི་རྗེས་ལ་ད་དུང་ང་དཔོན་པོ་ཡིན་དཔའ་བོ་ཡིན་ཟེར་ནས་བསམ་བློ་འཁོར་གྱི་འདུག་བ་རེད་བ། ད་དུང་མི་དེ་དེ་ཉམ་ཆུང་ར་བྱས་པ་ཡིན་པ་ཡིན་ན་ཨ་ནི་མི་གཞན་དག་ཁྱོད་དཀོན་མཆོག་གསུམ་ཁྱོད་ཀྱིས་ཏག་ཏག་བཟོས་སོང་ཨ་ཟེར་ནས་མི་སྤར་གྱིས་ལངས་བཅུག་རེད་བ། ཨ་ནི་གཞན་དག་དེ་ཡིན་བསམ། ཨ་ཡེ་ང་ཁོང་ཁྲོ་དེ་བཏོན་བཞག་ར་ཁོ་དཀོན་མཆོག་གསུམ་ཁ་བཙུམ་བསྡད་སོང་ད་ཟེར་ནས་རང་གིས་རང་ཨ་ནི་དཔའ་བོ་ཡིན་པ། རང་གིས་རང་དཔའ་བོ་མ་རེད་འདི་སྐབས་ལ། གང་ཡིན་ཟེར་ན་ཁོང་ཁྲོ་གི་གཡོག་པོ་རྒྱུ་དེ་རེད་བ། འདི་རེད་འདུག་གནད་འགག་འདི། མཚམས་མཚམས་ལ་ང་རང་ཚོ་མི་སྐྱ་ཡིན་ནའི་རེད། གྲྭ་པ་ནང་ལ་ད་མི་ཚང་མ་ད་མ་རེད། རེ་ཟུང་ཡོང་སྲིད་པ་རེད་བ། ད་མི་སྐྱ་ནང་ལ་ཡོང་སྲིད་པ་རེད་བ། རླུང་ཚ་པོ་བྱས། ཨ་ནི་མི་དེ་འདིར་ན་ཞེ་དྲག་ཞེ་དྲག་མ་ལབ་དཔེ་རླུང་ཚ་པོ་ཡོད་རེད་ལ། ད་ལྟ་ཁོ་གོ་བ་ཡིན་ན་ཨ་ཡེ་གི་ངའི་རླུང་འདི་ཁོ་ཞེ་དྲག་དགུ་ད་ཆོད་ཤག་ཟེར་ནས་ཡང་སྦོམ་པོ་བྱེད་མཁན་དེ་འདྲས་ཡོང་སྲིད་པ་རེད་བ། ད་འདི་ལྐུགས་རྟགས་རེད་ཤག་མ་གཏོགས་ཁོ་ཡག་ག་སྐྱེ་རེད་མི་འདུག་བ། རེད་བ། ཁོང་ཁྲོ་གི་གཡོག་པོ་རྒྱུག་གི་འདུག་མ་གཏོགས། མི་གཞན་དག་ལ་རྫིག་རྫིག་བཀོད་ན་མ་བཀོད་ན་ཁོང་ཁྲོ་གི་གཡོག་པོ་བྱེད་བསྡད་མཁན་རེད་ཤག་གསུང་གི་རེད་བ། འོ་དེ་ཡིན་དུས་ཞེ་སྡང་སྲེད་སོགས་དགྲ་རྣམས་ནི། ཨ་ནི་རྐང་ལག་ལ་སོགས་ཡོད་མིན་ལ། ཨ་ནི་ག་ས་དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱེད་ཟེར་ནས། ད་བྲན་བྲན་ལབ་ཡས་དེ་བྲན་གཡོག་པོ་ནང་བཞིན་ང་རང་ཚོ་ལས་ཀ་བཀོལ་གྱི་འདུག་གསུངས་རེད། འོ་འདི་བྱས། ད་29་པ་ནང་ལ་ད་འདི་གི་འབྲེལ་ཆགས་ནས་རེད་བ། འདི་དང་འབྲེལ་བ་ཡོད་པའི་ཐོག་ནས་ག་རེ་གསུང་གི་འདུག་ཞུས་པ་ཡིན་པ་ཡིན་ན། བདག་གི་སེམས་ལ་གནས་བཞིན་དུ། རེད་བ། ཤོག་གྲངས་139་བྱས། ཤོག་གྲངས་139། ཨ་ནི་ཤོ་ལོ་ཀ་29་པ་འདི་རེད། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ་ཟེར་ནས། རེད་བ། བདག་གི་སེམས་ལ་གནས་བཞིན་དུ་གསུང་ཡས་འདི། སུ། ཁོང་ཁྲོ་ང་རྒྱལ་ཞེ་སྡང་ཕྲག་དོག་འགྲན་སེམས་ཚང་མ་སོ་སོ་གི་སེམས་ལ་གནས་བསྡད་ཡོད་རེད་ཟེར་ནས་ཁོ་མི་ས་ཆ་ཟིན་བསྡད་ཡོད་རེད་གསུངས་རེད། བདག་གི་སེམས་ལ་གནས་བཞིན་དུ། རེད་བ། ཁོ་རྐང་པ་ཡོད་མ་རེད། ལག་པ་ཡོད་མ་རེད། མཐོང་ཡ་ཡོད་མ་རེད། ཡིན་ནའི་ཁོ་མི་སྐྱིད་པོ་ཞེ་པོ་བསྡད་བསྡད་རེད་ད། རེད་བ། ང་ཚོ་ལ་མགོ་སྐོར་བཏང་ནས་རེད་བ། བདག་གི་སེམས་ལ་གནས་བཞིན་དུ་གསུངས་རེད། བདག་གི་སེམས་ལ་ནི་དགའ་མགུར་བདག་ལ་གནོད་བྱེད་པ། སེམས་ལ་གནས་བཞིན་དུ་སོ་སོ་ལ་དགའ་བ་ལབ་མཁན་ནི་དུས་ནམ་ཡང་ཡོད་མ་རེད། ཁོ་གིས་མགུ་བ་ཡང་བྱེད་ཐུབ་ཀྱི་མ་རེད་གསུངས་རེད། དགའ་བ་དང་མགུ་བ་སྐྱེ་བའི་ཚབ་དེ་ལ། རེད་བ། ག་རེ་བྱེད་ཀྱི་འདུག་སོ་སོ་ལ་གནོད་པ་བྱེད་ཀྱི་འདུག་ཨ་གསུངས་རེད། རེད་བ། རེད་བ། སྐྱིད་པོ་བྱས་ནས་བསྡད་བསྡད་པའི་སྐབས་ལ་ཁོང་ཁྲོ་ཞིག་ཟ་ན་ལམ་སང་ཁོ་ཡི་སྐྱིད་པ་འདི་རྩ་མེད་བཟོ་ཡོང་གི་འདུག་བ། གཡས་གཡོན་གྱི་མི་ཚང་མ་མ་སྐྱིད་པ་བཟོ་ཡོང་གི་འདུག་བ། འོ་འདི་རེད་ད། ད་ལྟ་སེམས་ལ་གནས་བཞིན་པའི་ངང་ནས་སེམས་ལ་དགའ་བ་དང་མགུ་བ་ལབ་མཁན་འདི་སྐྱེ་ཡ་མི་འདུག་བ། རེད་བ། སོ་སོའི་དགའ་བ་སྐྱེ་གི་མ་རེད། ད་ལྟ་སྤྱོད་འཇུག་ལེའུ་6་པ་ནང་ལ་ཡོད་པ། ག་རེ་ཟ། ཞེ་སྡང་ཟུག་རྔུའི་སེམས་ཆགས་ན། ཡིད་ནི་ཞི་བ་ཉམས་མི་མྱོང་། རེད་བ། འདི་རེད། སྐྱོན་གཅིག་པ་རེད། ཞེ་སྡང་ཟུག་རྔུའི་སེམས་ཆགས་ན། ཞེ་སྡང་དང་འཁོན་འཛིན་གྱི་སེམས་འདི། བསམ་བློ་འདི་ད་སེམས་ནང་ལ་ཉར་བསྡད་པ་ཡིན་ན། ཡིད་ནི་ཞི་བ་ཉམས་མི་མྱོང་གསུངས་རེད། སེམས་དེ་ཉིད། སེམས་དེ་ཉིད་སྐྱིད་པ་ལབ་མཁན་དེ་ཁྱོན་ནས་མྱོང་ཐུབ་ཀྱི་མ་རེད་གསུངས། དགའ་དང་བདེ་བ་མི་ཐོབ་ལ། རེད་བ། ལུས་དགའ་བ་དང་སེམས་བདེ་བ་ལབ་མཁན་དེ་ཁྱོན་ནས་ཡོང་གི་མ་རེད་གསུངས་རེད། དེ་ནང་བཞིན་དེ། བདག་གི་སེམས་ལ་གནས་བཞིན་དུ། བདག་ལ་དགའ་མགུར་དགའ་བ་དང་དེ་འདྲའི་ཡོང་ཡ་ཡོད་མ་རེད་གསུངས་རེད། ཁོང་ཁྲོ་དང་ཞེ་སྡང་དང་ཁོང་ཁྲོ་དེ་ཚོ་ཡོད་བཞིན་པའི་ངང་ནས་མི་གཞན་དག་མགུ་བ་བྱེད་ཐུབ་ཀྱི་མ་རེད། མི་གཞན་དག་སོ་སོ་ལ་སོ་སོ་གི་འོག་ལ་ད་མགུ་བ་སྐྱེས་པ་ལབ་ཡས་ཅིག་འདུག་བ། ད་ལྟ་སྤྱོད་འཇུག་ལེའུ་དྲུག་པ་ནང་ལ་འདི་ཡོད་རེད། སེམས་ཅན་མོས་པ་སྣ་ཚོགས་པ། ཐམས་ཅད་མགུ་བ་སུ་ཡིས་ནུས་གསུང་ཡས་འདི་རེད་བ། སེམས་ཅན་བསམ་བློ་མི་རེ་རེ་གི་བསམ་བློ་མ་འདྲ་བ་མ་འདྲ་བ་མ་འདྲ་བ་ཡོད་རེད། རེད་བ། ཚང་མ་སོ་སོ་གི་འདོད་པ་ནང་བཞིན་ག་བ་འགུག་ཐུབ་ཀྱི་རེད་གསུངས་རེད། འདི་ཡོང་གི་མ་རེད་བ་ད། འདི་འགུག་ཐུབ་ཀྱི་ཡོད་པ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གཅིག་གསུངས་བཞག་གནང་གི་རེད་བ། ཆོས་མང་པོ་ཞེ་པོ་གསུངས་འདུག་བ། རེད་བ། བཀའ་འགྱུར་པོད་100་ལྷག་ལྷག་ཞིག་གསུངས་འདུག་བ། འདི་གསུང་དགོས་ཡ་དེ་སེམས་ཅན་རེ་རེ་གི་བསམ་བློ་འཁྱེར་སྟངས་དང་འདོད་པ་ལ་བརྟེན་ནས་ཆོས་གསུངས་གནང་འདུག་བ། འོ་དེ་སེམས་ཅན་མོས་པ་སྣ་ཚོགས་པ། ཐམས་ཅད་མགུ་བ་སུ་ཡིས་ནུས་གསུངས་པ་རེད། རེད་བ། མགུ་བ་ལབ་མཁན་དེ་སོ་སོ་གི་འདོད་པ་ནང་བཞིན་འགུག་ཐུབ་མཁན་དེ་ཡོད་མ་རེད་གསུངས་རེད། རེད་བ། འོ་དེ་གསུང་གི་འདུག་བ། དེ་ཡོད་དེ་སོ་སོ་གི་སེམས་ལ་གནས་པའི་ཁོང་ཁྲོ་དང་ཞེ་སྡང་དེ་གིས་ཕ་རོལ་པོ་རྩ་བ་ཉིད་ནས་འགུག་ཐུབ་ཀྱི་མ་རེད་ད་གསུངས་རེད། གལ་སྲིད་འགུག་པའི་དབང་དུ་བཏང་པ་ཡིན་ན་ཡང་རང་ལ་མ་སྐྱིད་པ་ཡོད་མ་རེད། འགུག་མཁན་མི་དེ་རྩ་བ་ཉིད་ནས་མ་སྐྱིད་པ་ཡོད་མ་རེད། འགུག་ས་གི་མི་དེ་སྐྱིད་པ་ཡོད་མ་རེད། གང་ལྟར་ཁོང་ཁྲོ་གི་དབང་གིས་འགུག་པ་རེད་པ་ད། དཔེར་ན་རྒྱལ་ཁབ་སྟོབས་ཆེན་ཅིག་གིས་རྒྱལ་ཁབ་ཆུང་བ་ལ་དམག་བརྒྱབ་པ་ཡིན་པ་ཡིན་ན་ཁོ་འགུག་པ་མ་རེད་པ་ད། གླགས་མ་ཁེལ་ནས་ཁོ་ཡི་འོག་ལ་བཙན་འོག་ཏུ་ཤོར་བ་ད། བོད་ཡིན་ནའི་ད་ག་རེད་པ་ད། ཨ་ནི་འདི་བྱས་ནས་ང་རང་ཚོ་ད་རྒྱ་ནག་གཞུང་ལ་མ་དགའ་བ་བྱས་གཅིག་འདི་རེད་པ་ད། དེ་ནང་བཞིན་མི་ག་རེ་ཟེར་དབང་ཆེན་པོ་ཅིག་གིས་དབང་ཆུང་ང་འདི་ལ་ཅིག་ག་ལབ་རེད་ད། ཐུབ་ཚོད་བཏང་ནས་འདི་ཁོ་གི་འོག་ལ་བྲན་གཡོག་བྱས་པ་ཡིན་པ་ཡིན་ན་དེ་འོག་ལ་གཡོག་པོ་གི་ཡོད་མི་འདི་རྩ་བ་ཉིད་ནས་སྐྱིད་པོ་ཡོད་མ་རེད། ཨ་ནི་དཔོན་པོ་ཡིན་ལབ་མཁན་དེ་སྐྱིད་པོ་ཁྱོན་ནས་ཡོད་མ་རེད། ཁོང་ཁྲོ་འདི་ཡོད་དེ་འདྲ་ཞིག་བྱེད་ཀྱི་རེད་གསུངས་རེད། དགའ་མགུར་བདག་ལ་གནོད་བྱེད་པ། རེད་བ། དགའ་བ་ཡོང་ཐུབ་མ་རེད། མི་གཞན་དག་ཡང་མགུ་ཐུབ་ཀྱི་མ་རེད། དེའི་ཚབ་དེ་ལ་སོ་སོ་རང་ཉིད་ལ་གནོད་པ་སྐྱེལ་གྱི་རེད་གསུངས་རེད། གནོད་པ་སྐྱེལ་སྟངས་དེ་སྤྱོད་འཇུག་ལེའུ་དྲུག་པ་ནང་ལོགས་ལ། ཞེ་སྡང་ཟུག་རྔུས་སེམས་ཅན་རྣམས། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བ་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར། འདི་བྱས། འདི་འོག་དེ་ལ་གང་དག་ནོར་དང་བཀུར་སྟི་ཡིས། ཨ་ནི་དྲིན་ཆེན་དེ་ལ་བརྟེན་གྱུར་པ། ཨ་ནི་རྗེ་དཔོན་དེ་ལ་གསོད་པར་རྒོལ་གསུང་གི་འདུག་བ། རེད་བ། གང་དག་ནོར་དང་བཀུར་སྟི་ཡིས། དཔེར་ན་སོ་སོ་གི་གང་ཐུབ་ཅི་ཐུབ་ད་ཅིག་ཡག་པོ་བྱེད་ས་ཀྱི་གཡོག་པོ་འདི་ཡོད་པ་བྱས། ཡིན་ན་གཡོག་པོ་དེ་ལ་ཁོང་ཁྲོ་རྐྱང་རྐྱང་སྟོན་བསྡད་པ་ཡིན་པ་ཡིན་ན། རེད་ད་ཁོ་ད་ཟ་ཡ་འཐུང་ཡ་གོན་ཡ་ཚང་མ་སྤྲད་ཀྱི་ཡོད་རེད་དེ། ཁོང་ཁྲོ་རྐྱང་རྐྱང་སྟོན་པ་ལ་ནི་གཡོག་པོ་ཅིག་འུ་ཐུག་ཨ་ནི་སོ་སོ་གི་རྗེ་དཔོན་དཔོན་པོ་དེ་ལ་གསོད་པ་དང་ཨ་ནི་གནོད་པ་སྐྱེལ་ནས་འགྲོ་མཁན་དེ་འདྲ་ཡོད་གསུངས་རེད་བ། དེ་ག་རེ་རེད། ཁོང་ཁྲོ་གི་གཞན་དབང་དུ་སོང་བ་རེད་བ། ཁོང་ཁྲོ་གི་དབང་དུ་འདུས་པ་ཡིན་ཙང་ཨ་ནི་དབང་དུ་འདུས་ས་གི་མི་དེ་ཡང་འུ་ཐུག་ནས་ཨ་ནི་སྦྱིན་བདག་དེ་ཚོ་བསད་ནས་འགྲོ་མཁན་དེ་འདྲ་ཡོད་གསུངས་རེད་བ། སྤྱོད་འཇུག་ལེའུ་དྲུག་པ་ན་འོ་འདི་དང་གཅིག་པ་རེད། རེད་བ། བདག་གི་སེམས་ལ་གནས་བཞིན་དུ། ཨ་ནི་དགའ་མགུར་བདག་ལ་གནོད་བྱེད་པ། དགའ་མགུར་བདག་ལ་གནོད་བྱེད་པ། སོ་སོའི་དགའ་བ་སྐྱེ་ཡ་ལ་གནོད་པ་བྱེད་ཀྱི་རེད། མི་གཞན་དག་ལ་ཡང་གནོད་པ་བྱེད་ཀྱི་རེད་གསུངས་རེད། དགའ་མགུར་བདག་ལ་གནོད་བྱེད་པ། དེ་ནས་དེ་ལའང་མི་ཁྲོ་བཟོད་པ་ནི། གནས་མེད་བཟོད་པ་སྨད་པའི་གནས་གསུངས་རེད། དེ་ང་རང་ཚོ་ལ་གསུང་དགོས་པ་རེད། དེ་ལའང་མི་ཁྲོ་བཟོད་པ་ནི། སོ་སོ་གི་སེམས་ལ་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་གནས་དང་གནས་བཞིན་བསྡད་ཡོད་རེད། དེ་ཡོད་པ་རེད་བ་ཟེར་ནས། དེ་ལ་བརྟེན་ནས་ང་རང་ཚོ་སེམས་དགའ་བོ་ནི་ཡོང་གི་མི་འདུག་མི་གཞན་དག་མགུ་ནི་ཐུབ་ཀྱི་མི་འདུག་རང་གིས་རང་ལ་གནོད་པ་སྐྱེལ་གྱི་འདུག་བ་གསུངས་རེད། ཡིན་ན་ཡང་དེ་ལའང་མི་ཁྲོ། ད་དུང་ང་རང་ཚོ་ཁོང་ཁྲོ་དང་ཞེ་སྡང་ལ་མི་ཁྲོ་བ་བྱས། ཁོང་ཁྲོ་མ་ཟ་བ་བྱས། ཁ་གཏད་མ་བྱས་པ་བྱས། ད་དུང་འཇམ་ཐིང་ངེ་བསྡད་ཀྱི་འདུག་གསུངས་པ་རེད། དེ་ལ་མི་ཁྲོ་རེད་བ། ད་གིན་ཞུས་ཡིན་པ། མི་གཅིག་ཁོང་ཁྲོ་ཞིག་ཟ་གི་འདུག་ན། འོ་ད་ད་འགྲོ་རོགས་དཀོན་མཆོག་གསུམ། ཁོ་ཁོང་ཁྲོ་ཟ་ཟ་བཞག་ཟེར་ནས་ཕར་ལོག་འགྲོ་གི་རེད་མ་གཏོགས། སོ་སོ་ཡིན་པ་ཡིན་ན་ཁོང་ཁྲོ་ཟ་མཁན་མི་དེ། འོ་ད་ཁོ་ལོག་སོང་ངས་རྫིག་པོ་བྱས་ཡིན་པ་ཟེར་ནས། ཁོང་ཁྲོ་དེ་ལ་དགྲ་རུ་ལྟ་ཡ་གི་ཚབ་དེ་ལ་ཁོང་ཁྲོ་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ་གསུངས་རེད། རེད་བ། དེ་ལའང་མི་ཁྲོ། དེ་ལའང་གསུང་ཡས་དེ་སེམས་ལ་གནས་དང་གནས་བཞིན་པའི་ཞེ་སྡང་དང་ཁོང་ཁྲོ་དེ་ལ་ཁོང་ཁྲོ་ཁ་གཏད་མ་བྱས་པ་བྱས། ད་དུང་བཟོད་པ་སྒོམ་བསྡད་ཀྱི་འདུག་གསུངས་རེད། ཡང་དེ་ཁོང་ཁྲོ་ཟ་ནས་བཟོད་པ་སྒོམ་གསུང་ཡས་དང་ཁོང་ཁྲོ་རང་ལ་བཟོད་པ་བྱེད་ལབ་ཡས་དེ་གནས་ཚུལ་ཁ་ཁ་རེད། ན་འདི་མ་འཁྲུག་པ་བྱེད་དགོས་རེད། རེད་བ། མི་གཞན་དག་གིས་ཁོང་ཁྲོ་ལངས་ན་བཟོད་པ་སྒོམ་དགོས་རེད་ཟེར་ནས། ད་ལྟ་དེ་ལ་མི་ཁྲོ་གསུང་ཡས་དེ་སོ་སོ་ལ་གནོད་པ་བྱེད་མཁན་ཞེ་སྡང་དང་ཁོང་ཁྲོ་དེ་ལ་ཁ་གཏད་བཅག་དགོས་རེད་མ་གཏོགས་དེ་ལ་བཟོད་པ་སྒོམ་བསྡད་ཡོད་མ་རེད་གསུངས་རེད། མི་ལ་བཟོད་པ་སྒོམ་དགོས་རེད་མ་གཏོགས། ཁོང་ཁྲོ་ཟ་མཁན་གྱི་མི་དེ་གི་ཁོང་ཁྲོ་དེ་ལ་བཟོད་པ་སྒོམ་ཡས་ཡོད་མ་རེད། ཁོང་ཁྲོ་དེ་ལ་ཁ་གཏད་བཅག་དགོས་རེད་གསུང་གི་འདུག་བ། འདི་འདྲས་མ་བྱེད་པ་བྱས་དེ་ལའང་ང་རང་ཚོ་མི་ཁྲོ་བ་བྱས་ད་དུང་བཟོད་པ་སྒོམ་གི་རེད་གསུངས་རེད། འདི་ང་ཚོ་ནོར་བ་རེད། ཁྱེད་ཚོས། དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨྲས་པས་ནི། དེ་འདྲའི་བཟོད་པ་སྒོམ་པ་འདི་གནས་མ་རེད། འདི་ཕན་མ་ཐོགས་ཡས་འདི་རེད་གསུངས་རེད། རེད་བ། བཟོད་པ་སྒོམ་དགོས་ས་འདི། སྒོམ་དགོས་ས་གི་གནས་དེ་ལ་བཟོད་པ་མ་སྒོམ། སྒོམ་མི་ས་ག་རེ་ཟ་བཟོད་པ་སྒོམ་མི་དགོས་ས་གི་གནས་དེ་ལ་བཟོད་པ་སྒོམ་པ་འདི་གནས་མ་རེད་གསུངས་རེད། གནས་ལབ་ཡས་འདི་ཁོ་ག་འདྲས་ལབ་པ་རེད་ད། གཞི་རྩ་མ་རེད་གསུངས་རེད། གཞི་རྩ། གནས་དང་གནས་མིན་ཁྱད་ཐོབ་དང་གསུངས་རེད་བ། གཞི་རྩ་མ་རེད་གསུངས་རེད། གནས་མིན། ནི་གནས་མིན་བཟོད་ལ། གནས་མ་ཡིན་པའི་གཞི་རྩ་མིན་མཁན་དེ་ལ་བཟོད་པ་སྒོམ་པ་འདི་འགྲིག་གི་མ་རེད། གནས་མིན་བཟོད་ལ། འདི་མིན་པའི་རྒྱུ་མཚན་ག་རེ་ཟེར་ན། སྨད་པའི་གནས་གསུང་ཡས་འདི་སངས་རྒྱས་བཅོམ་ལྡན་འདས་སྐྱེས་ཆེན་དམ་པ་འདི་ཚོ་གིས་ཨ་ནི་ད་སྨད་པའི་གནས་སྨད་ར་བཏང་ས་གི་ད་གཞི་རྩ་རེད་མ་གཏོགས་འདི་ལ་བཟོད་པ་སྒོམ་ས་གི་གནས་མ་རེད་ད་གསུངས་རེད། འདི་རེད་བ། ང་རང་ཚོ་མང་ཆེ་བ་ད་ག་རེད་རེད་བ། ཁོང་ཁྲོ་དང་ཞེ་སྡང་། འདི་ཡིན་ཟེར་བ་དང་ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ་གསུངས་པ་ཡིན་ཙང་མི་འདི་ལ་ལག་པ་ཡོད་རེད། རྐང་པ་ཡོད་རེད། མིག་ཡོད་རེད། ཁ་ཡོད་རེད། རེད་བ། གཟུགས་པོ་སྟོབས་ཆེན་པོ་ཞིག་ཁྱེར་ཡོད་པ་ཡིན་ཙང་ཐུབ་ན་ཐུབ་ན་མ་ཐུབ་ན་ངས་དཀོན་མཆོག་གསུམ་བོག་སིང་ཟེར་ཤེས་ན་མ་ཧྲི་ཤ་གོ་ཟེར་ནས་ཅིག་ལབ་གི་རེད་བ་ད། བོག་སིང་ཕར་མ་ཞུ་གོང་ནས་ཚུར་རིག་པ་ཡིན་ན་མགོ་ལོག་སྐྱེ་ཚར་བ་ད། རེད་བ། ང་རང་ཚོ་འདི་དྲན་གྱི་མི་འདུག་ཁོང་ཁྲོ་ཟ་ཟ་བའི་རྗེས་ལ་ཁོ་ངས་རིག་གི་ཡོད་མ་གཏོགས་ཚུར་རིག་གི་ཡོད་པ་དེ་དྲན་པ་བརྗེད་ཚར་རེད། རེད་བ། ངས་ཕར་གྲི་རྒྱག་དགོས་བསམ་བསམ་རེད་མ་གཏོགས་ཕ་རོལ་པོ་གིས་སོ་སོ་ལ་གྲི་བརྒྱབ་དང་མ་བརྒྱབ་དྲན་པ་བརྗེད་འགྲོ་གི་འདུག་བ། འོ་དེ་འདྲའི་ཅིག་གི་ང་རྒྱལ་འདུག་བ། ང་རང་ཚོ་ལ་ཕྲག་དོག་འགྲན་སེམས་ལབ་མཁན་དེ། ཁོང་ཁྲོ་དེ་གི་དབང་གིས་ཨ་ནི་ཕྲག་དོག་དང་འགྲན་སེམས་ང་རྒྱལ་འགྲན། དེའི་དབང་གིས་ལག་པ་ལ་མཚོན་ཆ་ག་རེ་སླེབས་ཀྱི་ཧ་གོ་མ་གོ་རེད་བ། སྤྱོད་འཇུག་ལེའུ་6་པ་ནང་ལ་གསུངས་པ་ནང་བཞིན་ལ་ལ་བདག་གི་ཁྲག་མཐོང་ན་ཨ་ནི་དཔའ་ལྡན་ལྷག་པར་འཁྱིལ་བ་ཡོད་ཟེར་ནས་རེད་བ། ཕ་རོལ་པོ་གིས་སོ་སོ་ལ་གྲི་ཞིག་བརྒྱབ་ནས་ཁྲག་དེ་འདྲ་ཐོན་པ་དང་རྒྱུ་མ་དེ་འདྲ་མར་ཐོན་དུས་ལག་པ་ཅིག་ལ་གྲི་ཅིག་གིས་ཨ་ནི་རྒྱུ་མ་དེ་དེ་ནང་གྲོད་ཁོག་ནང་ལ་བླུག་གི་བླུག་གི་དང་དུ་ཕར་བསད་ག་འཛིང་ག་འགྲོ་གི་རེད་ལ། འདི་དཔའ་བོ་རེད་ཟེར་ནས་བརྩི་གི་རེད། འདི་ལྐུགས་པ་རེད་གསུངས་རེད་བ། རེད་བ། ཁོང་ཁྲོ་འདི་གི་དབང་གིས་འདི་འདྲས་ཅིག་ད་དཔའ་བོ་བཟོ་གི་དཔའ་བོ་བཟོ་གི་ཡོད་རེད་བ་ད། ལ་ལ་བདག་གི་ཁྲག་མཐོང་ན་དཔའ་ལྡན་ལྷག་པར་འཁྱིལ་བ་ཡོད། ལ་ལ་བདག་གི་ཁྲག་མཐོང་ན་ཨ་ནི་ག་རེ་ཟ། ཁ་ཤས་ཡང་ཁྲག་འདི་འདྲའི་མཐོང་པ་དང་ལམ་སང་བྲོས་འགྲོ་གི་རེད་གསུངས་རེད་ད། ཞེད་སྣང་གི་དབང་གིས། འོ་འདི་འདྲས་ཅིག་ཡོད་རེད། འདི་ཚོ་ཚང་མ་ཨ་ནི་ཁོང་ཁྲོ་འདི་གི་དབང་གིས་བཟོས་པ་རེད་མ་གཏོགས། ཨ་ནི་འདི་ལ་དཔའ་བོ་དང་ཨ་ནི་འདི་འདྲས་བརྩི་གི་མ་རེད་གསུངས་རེད་བ། དེ་ཡི་དུས་ང་རང་ཚོ་ཨ་ནི་སྐྱེས་བུ་དམ་པ་དེ་ཚོ་གི་སྨད་ས་སྨད་ར་བཏང་ས་གི་གཞི་རྩ་དེ་ལ་ཨ་ནི་ང་རང་ཚོ་གི་བཟོད་པ་སྒོམ་བསྡད་པ་ཡིན་ན་ཨ་ནི་གནས་དང་གནས་མིན་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཧ་མ་གོ་བ་རེད་གསུངས་རེད། ཨ་ནི་ག་འདི་སྤང་དགོས་པ་ག་འདི་བླང་དགོས་པ་དེ་ཧ་མི་གོ་བ་རེད། དེ་ཡོད་དེ་ཉོན་མོངས་ཀྱི་ཉེས་དམིགས་ཤེས་དགོས་ཡ་དེ་གནད་འགག་ཆེན་པོ་རེད། ད་སྐྱེས་ཆེན་དམ་པ་དེ་ཚོ་གི་སྨད་ར་བཏང་ས་ཡིན་པ་ཡིན་ན། སྨད་ར་རང་བཏང་དགོས་རེད། སྐྱེས་ཆེན་དམ་པ་དེ་ཚོའི་སྤང་ས་ཡིན་པ་ཡིན་ན་སྤང་ས་རང་ཟིན་དགོས་རེད་མ་གཏོགས། སྐྱེས་ཆེན་དམ་པ་དེ་ཚོ་གི་སྨད་ར་བཏང་ས་དེ་ནི་ང་རང་ཚོ་གི་ཕར་བསྟོད་ར་ར་བཏང་དེ་ལ་ད་རྒྱབ་སྐྱོར་ར་བྱས་བསྡད་པ་ཡིན་པ་ཡིན་ན་འགྲིག་གི་མ་རེད། འདི་བྱས་པ་ཡིན་ན་རང་གིས་རང་དགའ་མགུར་བྱས་པ་དང་རང་གིས་རང་ལ་གནོད་པ་བྱས་པ་གནོད་པ་བྱེད་ཀྱི་རེད་གསུང་གི་འདུག་བ། དེ་ལའང་མི་ཁྲོ་བཟོད་པ་ནི་གནས་མིན། བཟོད་པ་སྒོམ་ས་གི་གནས་མིན། དེ་ལ་བཟོད་པ་སྒོམ་པ་ཡིན་པ་ཡིན་ན་སྐྱེས་ཆེན་དམ་པ་དེ་ཚོ་གི་སྨད་ར་བཏང་ས་གི་གཞི་རྩ་དེ་རེད་གསུངས་རེད། དེ་ལའང་མི་ཁྲོ་བཟོད་པ་ནི་གནས་མིན་བཟོད་པ་སྨད་པའི་གནས་ཟེར་ནས་རེད་བ། ད་འདི་གི་ཤོ་ལོ་ཀ་གཅིག་དེ་ལ་བསམ་བློ་བཏང་དགོས་ཡ་དེ་ག་རེ་འདུག་ཞུས་པ་ཡིན་པ་ཡིན་ན་ང་རང་ཚོ་གི་སེམས་དེ་ལ་རེད་བ། སེམས་འདི་མཐོང་གི་ཡོད་མ་རེད། ཨ་ནི་ཁོང་ཁྲོ་དེ་ཡང་ཁོ་སེམས་ཀྱི་ད་ངོ་བོ་ཅིག་ཡིན་ཙང་ཨ་ནི་ཁོང་ཁྲོ་དེ་མཐོང་གི་ཡོད་མ་རེད། ཞེ་སྡང་དེ་མཐོང་གི་ཡོད་མ་རེད། ཕྲག་དོག་འགྲན་སེམས་ད་འདོད་ཆགས་ཞེ་སྡང་གཏི་མུག་ང་རང་ཚོ་མཐོང་གི་ཡོད་མ་རེད། སེམས་ཀྱི་རང་བཞིན་ཅིག་རེད། རེད་བ། འདི་ལ་ལག་པ་རྐང་པ་མཚོན་ཆ་དེ་འདྲ་ཡོད་རེད་ལབ་ན་ཡོད་མ་རེད། ཡིན་ན་ཡང་དེ་གིས་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་རང་གཞན་ཚང་མ་མ་སྐྱིད་པ་བཟོ་གི་འདུག་བ་གསུང་གི་རེད། རེད་བ། ཁ་ཤས་རང་གི་སྲོག་རང་གིས་བཅད་པ་དེ་འདྲ་ཡོང་གི་འདུག་བ། ད་དེ་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་ཡོང་གི་རེད་བ་ད། རང་གིས་རང་ཁོ་ལ་མཚོན་ཆ་ནི་མི་འདུག་ཡིན་ན་མཚོན་ཆ་ཡོད་པ་ལས་ལྷག་པ་རང་གི་སྲོག་རང་གིས་བཅད་པ་དེ་འདྲ་ཡོང་གི་འདུག་བ་གསུངས་རེད། དེ་ཡོད་དུས་ང་རང་ཚོ་སེམས་ཀྱི་ཞི་བདེ་དང་། སེམས་ཀྱི་སྟེང་དུ་སེམས་ཀྱི་ཞི་བདེ་དང་ཨ་ནི་སེམས་ཀྱི་ཞི་བདེ་མ་ཡིན་པ་བཟོ་མཁན་གཉིས་པོ་དེ་ཨ་ནི་མཉམ་དུ་བསྡད་པ་ཡིན་པ་ཡིན་ན་ཨ་ནི་གྱོང་རག་གི་འདུག་ཁེ་བཟང་རག་གི་འདུག་འདི་གིས་སེམས་ལ་དགའ་བ་སྤྲད་ཀྱི་འདུག་བས་ཨ་ནི་སོ་སོ་སེམས་ལ་གནོད་པ་བྱེད་ཀྱི་འདུག་དེ་གཉིས་དབྱེ་བ་ཕྱེ་ནས་ཨ་ནི། ཉོན་མོངས་ལབ་མཁན་དེ་དངོས་གནས་སྡུག་ཅག་རེད་ཤག་ཨ་ནི་ཁོང་ཁྲོ་ལབ་མཁན་དེ་དངོས་གནས་སྡུག་ཅག་རེད་ཤག་ཁོང་ཁྲོ་དེ་གི་དབང་གིས་ཚེ་འདི་གི་སྐྱིད་པ་དེ་ཡང་མེད་པ་བཟོ་གི་འདུག་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་ལ་ཡང་ཨ་ནི་མེད་པ་བཟོ་གི་འདུག་ཨ་ནི་འཁོར་བ་ལས་ཐར་ཡས་ལ་དེ་བས་ཀྱང་མེད་པ་བཟོ་གི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ད་དེ་བས་ཀྱང་མེད་པ་བཟོ་གི་རེད་བ་ད། གང་ཡིན་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་དགོས་རེད། བྱང་ཆུབ་ཀྱི་སེམས་གསུང་ཡས་འདི་གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་གི་བསམ་བློ་འདི་རེད། ཨ་ནི་ཁོང་ཁྲོ་ལབ་མཁན་འདི་གཞན་ལ་གནོད་སེམས་སྐྱེ་ཡས་ཀྱི་བསམ་བློ་འདི་རེད་བ། གནོད་སེམས་དང་ཕན་སེམས་གཉིས་པོ་འདི་ཏག་ཏག་འགལ་འདུ་རེད། ང་རང་ཁོང་ཁྲོ་ཡོད་དང་ཡོད་བཞིན་པའི་སྒང་ལ་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་མ་རེད་བ། དེ་ཡོད་དུས་ང་རང་ཚོ། གཙོ་བོ་ཁོང་ཁྲོ་འདི་ད་དགེ་བ་ཆེ་ཆུང་ག་རེ་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་ཁོང་ཁྲོ་སྐད་ཅིག་མ་གཅིག་གིས་མེད་པ་བཟོ་གི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་ཁོང་ཁྲོ་འདི་ལེའུ་དྲུག་པ་ནང་ལ་རྒྱས་ཤོས་གསུང་ཡས་དང་ཨ་ནི་ཉོན་མོངས་ངོས་འཛིན་སེམས་མ་སྐྱིད་པ་བཟོ་མཁན་གྱི་མཚོན་ཆ་འདི་ངོས་འཛིན་བྱེད་པའི་སྐབས་ལ་སྤྱོད་འཇུག་ལེའུ་བཞི་པ་ནང་ལ་ཡང་ཞེ་སྡང་དང་ཁོང་ཁྲོ་འདི་གཙོ་བོ་ངོས་འཛིན་བྱེད་ཀྱི་འདུག་བ། དེ་ཡིན་དུས་སྤྱིར་བཏང་ནི་ཉོན་མོངས་མང་པོ་སེམས་མ་སྐྱིད་པ་བཟོ་མཁན་ཉོན་མོངས་མང་པོ་ཞེ་པོ་ཡོད་རེད་དེ་ཆེད་མངགས་ཀྱིས་ད་ལྟ་ཞེ་སྡང་དང་ཁོང་ཁྲོ་རྩལ་དུ་བཏོན་ནས་དམིགས་སུ་བཀར་ནས་བྱེད་དགོས་ཡ་དེ་ཁོ་ག་རེ་ཟེར་སྡུག་ཅག་དང་ཚབས་ཆེན་པོ་ཅིག་ཡོད་ཙང་རྩལ་དུ་བཏོན་པ་རེད་བ། མ་རེད་པས། འོ་འདི་བསམ་བློ་བཏང་དགོས་ཡོད་ས་རེད། འོ་འདི། ད་འགྲིག་སོང་ཨ། ད་ང་ཚོ་ཤོག་གྲངས་136པ། ཤོ་ལོ་ཀ་30པ་དེ་ཟེར་ན། ད་འདི་སྐུ་མདུན་ཡང་སེ་ཡང་སེ་དྲངས་གནང་གི་རེད། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ད་འདི་ཚིག་འདི་ང་རང་ཚོ་སྤྱི་ཚོགས་ནང་ལ་དགོས་ཀྱི་འདུག་དེང་སང་། རེད་བ། སྤྱི་ཚོགས་ནང་ལ་དེ་འགྲེལ་བཤད་རྒྱག་མཁན་ཞིག་བྱུང་ན་དེ་ཡིས་མ་ང་ཚོ་སྤྱི་ཚོགས་དེ་ཏོག་ཞི་འཇམ་སླེབས་ས་རེད། ད་སྤྱི་ཚོགས་གཅིག་པོ་མ་རེད། ནང་མི་ནང་ལ་ཡང་ཞི་འཇམ་སླེབས་ས་རེད། ཨ་ནི་ང་ཚོ་ཕྲག་དོག་འགྲན་སེམས་བྱས་ཏེ་དེ་ཡིས་ཉུང་དུ་འགྲོ་ས་རེད། འདི་ག་རེ་གསུང་གི་འདུག་ཞུས་པ་ཡིན་པ་ཡིན་ན། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་གསུང་ཡས་འདི། ང་རང་ཚོ་སེམས་ནང་ལ་ཡོད་པའི་གི་དགྲ། ཞེ་སྡང་དང་ཁོང་ཁྲོ་དེ་གིས་དེ་དང་། ད་ལྟ་འཛམ་བུ་གླིང་འདི་ལ་ཡོད་བསྡད་པའི་མི་དང་ལྷ་དང་ལྷ་མ་ཡིན་ག་རེ་ཡིན་པ་ཡིན་ན་དཔེ་སྦྱར་ནས། འཛམ་བུ་གླིང་འདི་ལ་ད་མི་དང་ལྷ་དང་ལྷ་མ་ཡིན་དང་རྩ་ཚངས་པ་དང་བརྒྱ་བྱིན་མང་པོ་ཞེ་པོ་ཡོད་རེད་བ། ད་གྲངས་ཀ་རྒྱག་མ་ཐུབ་པ་རེད། འདི་ཁོ་རང་ཚང་མ་ཡོང་ནས་སོ་སོ་ལ་ད་གཟུགས་པོ་དུམ་བུ་དུམ་བུ་བཟོས་པ་ཡིན་པ་ཡིན་ན་ཡང་། ཚེ་འདི་གི་སྲོག་བཅད་པ་རེད་མ་གཏོགས་སྐྱེ་བ་ཕྱི་མ་དམྱལ་བ་ནང་ལ་བཏང་ཐུབ་ཀྱི་མ་རེད་གསུང་གི་ཡོད་ས་རེད། འདི་གཙོ་བོ་འགྲེལ་བཤད་རྒྱག་ཡས་ཞིག་འདུག་འདི་སྐུ་མདུན་ཡང་སེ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 ་དྲངས་གནང་གི་རེད། གལ་ཏེ་ལྷ་དང་ལྷ་མིན་རྣམས། ད་ལྷ་དང་ལྷ་མིན་ལབ་མཁན་འདི། ལྷ་འདི་གི་ད། ལྷ་དང་ལྷ་མ་ཡིན་དུ་ཚང་མ་སྟོབས་ཆེན་པོ་ཚངས་པ་དང་བརྒྱ་བྱིན་ད་དབང་ཕྱུག་ལ་སོགས་པ་ད་སྐུ་གཟུགས་སྟོབས་ཆེན་པོ་དང་དེ་འདྲའི་ཞེ་པོ་ཡོད་ས་རེད་བ་ད། འོ་དེ་འདྲའི་ཅིག་གིས་ད་འཛམ་བུ་གླིང་གི་མི་ཚང་མ་ལངས་ནས་སོ་སོའི་སྲོག་བཅད་པ་ཡིན་པ་ཡིན་ན་ཡང་། སྲོག་བཅད་པ་ཡིན་ན་ཡང་ཐམས་ཅད་བདག་གི་དགྲར་ལངས་ཀྱང་། ད་ཕྱི་གི་དགྲ་དེ། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། དེ་དག་གིས་དགྲར་ལངས་ནས་སོ་སོ་ལ་བསད་པ་གཏུབ་པ་དུམ་བུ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 ་བཟོས་ནས་ད་མེ་དགྲ་བཏང་པ་ཡིན་ན་བྱ་རྒོད་ལ་སྤྲད་པ་ཡིན་པ་ཡིན་ན་ཡང་ཨ་ནི་དེ་དག་གིས་ཨ་ནི་སོ་སོ་དམྱལ་བ་མནར་མེད་ནང་ལ་བཏང་གི་མ་རེད་ད་གསུངས་རེད། ཚེ་འདི་གི་སྲོག་ད་བཅད་པ་རེད། རེད་བ། བཅད་པ་རེད་དེ་དམྱལ་བ་མནར་མེད་ནང་ལ་བཏང་གི་མ་རེད། རེད་བ། ཨ་ནི་མེ་ནང་ཁྲིད་ཅིང་དམྱལ་བ་ཚ་དམྱལ་མེ་འབར་བ་མེ་ད་མེ་འབར་གྱི་གནས་དེ་ལ་ཁྲིད་ནས་ཨ་ནི་ཁོ་གིས་མར་བཅུག་ཐུབ་ཀྱི་མ་རེད་ད་གསུངས་རེད། འཛམ་བུ་གླིང་གི་མི་ཚང་མ་ཡར་ལངས་ནས་རེད་བ། བསད་པ་ཡིན་པ་ཡིན་ན་ཡང་འདི་བྱེད་ཐུབ་ཀྱི་མ་རེད་གསུངས་རེད། ད་སུས་བྱེད་ཀྱི་རེད་ལབ་པ་ཡིན་པ་ཡིན་ན་སོ་སོ་གི་སེམས་ལ་ཡོད་པའི་ཞེ་སྡང་དང་ཁོང་ཁྲོ་ང་རྒྱལ་ཕྲག་དོག་དེ་གིས། ཨ་ནི་དམྱལ་བ་ནང་ལ་ཁྲིད་ཀྱི་རེད། ཚ་དམྱལ་ནང་ལ་ཁྲིད་ཀྱི་རེད། རེད་བ། དེ་ནས་མེ་འབར་ད་མེ་ལྕེ་འབར་བའི་དེ་འདྲའི་ཞིག་ནང་ལ་ཨ་ནི་ང་རང་ཚོ་སྡུག་བསྔལ་མྱོང་པ་དེ་ཁོ་གིས་ཁྲིད་ཀྱི་རེད་མ་གཏོགས་འཛམ་བུ་གླིང་འདི་གི་མི་དེ་གིས་ཁྲིད་ཐུབ་ཀྱི་མ་རེད་ད་གསུངས་རེད། འཛམ་བུ་གླིང་ཚང་མ་སོ་སོ་གི་དགྲ་རུ་ལངས་ནས་ཁོ་གིས་མ་དགའ་བ་བྱས་པ་ཡིན་པ་ཡིན་ན་ཡང་། ཁྲིད་ཐུབ་ཀྱི་མ་རེད་ད་གསུངས་ཡོད་དེ་དཔེ་གནད་འགག་རེད་འདུག་བ། དེ་ཚོ་དེ་ཡོད་དེ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་ཞུ་ཡས་དེ་རེད་བ། ག་རེ་ཟ། དེ་རིང་བདག་གིས་བསྐྱོད་པ་ཐམས་ཅད་ཀྱི། ཨ་ནི་སྤྱན་སྔར་བདེ་གཤེགས་འགྲོ་བ་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་གསུང་ཡས་དེ། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ད་ཕན་ཐོགས་བྱེད་ཀྱི་ཡིན་ཟེར་ནས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་མདུན་དུ་སྤྱན་སྔར་མདུན་དུ་ཨ་ནི་ངས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་ཡིན། རེད་བ། ད་ངས་རང་གི་ཕན་ཐོགས་འབའ་ཞིག་བྱེད་ཀྱི་ཡིན་མ་གཏོགས་གནོད་པའི་ལས་ལ་ངས་དེ་བྱེད་ཀྱི་མེད་ལབ་ཡས་གནད་འགག་ཅིག་རེད་འདུག་བ། རེད་བ། ད་སོ་སོའི་ངོས་ནས་འདི་བསམ་བློ་བཏང་། ཁོ་རང་ཚོའི་ངོས་ནས་གནོད་པ་སྐྱེལ་བ་ཡིན་པ་ཡིན་ན་ཡང་ཚེ་འདི་གི་སྲོག་ཅིག་འགྲོ་གི་རེད་མ་གཏོགས། ཨ་ནི་སྐྱེ་བ་ཕྱི་མ་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་སྡུག་བསྔལ་སྒང་ལ་ཁྲིད་ཐུབ་ཡས་ཁོ་ལ་ནུས་པ་ཁྱོན་ནས་ཡོད་མ་རེད་གསུངས་རེད། འདི་མེད་ན་ ང་རང་ཚོ་མི་གཅིག་གིས་སྡུག་ཅག་ཅིག་ལབ་པ་ཡིན་པ་ཡིན་ན། འདི་ལ་ལམ་སང་ཁ་གཏད་བཅག་དགོས་ཡ་གནད་དོན་མི་འདུག་ཨ་ལབ་ཀྱི་རེད་བ། མཚམས་མཚམས་ལ་མི་གཅིག་པོ་རང་རང་ལ་མི་མང་པོ་ཅིག་རུབ་བརྒྱབ་ནས་འདི་འདྲས་བྱས་པ་ཡོང་གི་རེད་བ། འདི་སྐབས་ལ་སོ་སོ་བསམ་བློ་བཏང་ཡ་རེད། རེད་བ། རུབ་བརྒྱབ་ནས་འདི་གིས་ང་ལ་ཁྲིམས་ཁང་ནང་ལ་སྐྱེལ་གྱི་རེད་པས། རུབ་བརྒྱབ་ནས་ང་དམྱལ་བ་ནང་ལ་ཁྲིད་ཀྱི་རེད་པས། རུབ་བརྒྱབ་ནས་ང་སྐྱེ་བ་ཕྱི་མ་ངས་མིའི་མི་ལུས་ཐོབ་པ་ལ་མེད་པ་བཟོ་གི་རེད་པས་ལབ་པ་ཡིན་པ་ཡིན་ན། སོ་སོས་བྱས་མེད་ན་ག་གེ་མི་འདུག་བ་ད། འདི་ལ་ཁ་གཏད་བཅག་བསྡད་པ་ཡིན་པ་ཡིན་ན། ཨ་ནི་ད་ག་བ་སྐྱེས་སོང་ད། དམྱལ་བ་ནང་ལ་ཁྲིད་ཡའི་ལས་ཀ་དེ་སོ་སོས་བྱས་པ་རེད་བ། འདི་ཡིན་དུས་ཨ་ནི་ཕྱི་ཡི་འཛམ་བུ་གླིང་གི་མི་ཚང་མ་དགྲ་རུ་ལངས་པ་ཡིན་པ་ཡིན་ན་ཡང་། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ནང་ལ་ཁྲིད་ཐུབ་ཀྱི་མ་རེད། ད་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་ནང་ལ་ཁྲིད་མཁན་གྱི་སུ་རེད་དུས་ཚོད། བདག་གི་སེམས་ལ་གནས་བཞིན་དུ་གསུང་ཡས་དེ་རེད་བ། བདག་ལ་དགའ་མགུར་གནོད་པ་བྱས་གསུང་ཡས་རེད། རེད་བ། འོ་འདི་གིས་ཁྲིད་ཀྱི་འདུག་མ་གཏོགས་གཞན་གྱིས་ཁྲིད་ཐུབ་ཀྱི་མ་རེད་གསུངས་རེད། འདི་ཡོད་དུས་ང་རང་ཚོ་དགྲ་ངོ་མ་འདི་ག་འདྲས་རེད་འདུག་ངོས་འཛིན་ཅིག་གཏང་དགོས་འདུག་བ། ཕྱི་གི་དགྲ་དེ་དགྲ་མ་རེད་ད་གསུངས་རེད། རེད་བ། འདི་བ་འདི་ལ་སླེབས་ཀྱི་རེད། ད་འདི་ལ་མ་ཞུས་བཞག་ན་འགྲིག་གི་རེད། དཔེར་ན་ད་ལྟ་ཚེ་འདི་ལ་དགྲ་རུ་ལངས་མཁན་མི་ག་ཚོད་ཡོད་པ་ཡིན་ན་ཡང་། སོ་སོའི་གི་ངོས་ནས་ཨ་ནི་ཐབས་ཤེས་མཁས་པོ་བྱས་ནས་ཁོ་རང་ལ་སྐད་ཆ་འཇམ་པོ་རེ་བཤད་པ་ཡིན་པ་ཡིན་ན། འདི་མི་འདི་གཉེན་དུ་ཆགས་ཀྱི་རེད། གཉེན་ཆགས་ཡ་ཡོད་རེད། རེད་མ་རེད། ལོ་10་སྔོན་ལ་རྒྱག་རེས་ཞེ་པོ་བརྒྱབ་བསྡད་མཁན་མི་དེ་ལོ་10་རྗེས་ལ་ཡང་འཆམ་པོ་ཞེ་པོ་ཡོད་མཁན་དེ་འདྲ་གང་བསྡད་ཡོད་རེད་བ། རེད་མ་རེད། བཟའ་ཚང་ནང་ལོགས་ཡིན་པ་ཡིན་ན་ཆུང་ཆུང་ནས་དགའ་པོ་བསྒྲིགས་ནས་རེད་བ། སྤུ་གུ་སྐྱེས་ཚར་མཁན་མི་རྒྱག་རེས་ལུང་པ་རྐྱང་རྐྱང་ཡང་རྗེས་ལ་ཡང་འཆམ་པོ་ཡོད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། འདི་ཡོད་དེ་ཨ་ནི་ཚེ་སྟོད་ལ་ལོ་10་སྔོན་ལ་ཨ་ནི་གཉེན་ཡིན་མཁན་དེ་ཚོ་ལོ་10་རྗེས་ལ་དགྲ་ཆགས་མཁན་ཡོད་རེད། ལོ་10་སྔོན་ལ་དགྲ་ཡོད་མཁན་དེ་ཚོ་ལོ་10་རྗེས་ལ་གཉེན་ཆགས་མཁན་ཡོད་རེད། དེ་མི་ལ་དགྲ་དང་གཉེན་ཆགས་ཡོད་དོ། སོ་སོ་གི་ཐབས་ལ་མཁས་པ་བྱས་ནས། ད་ཁོང་ཁྲོ་དང་སེམས་ལ་ཡོད་པའི་ཁོང་ཁྲོ་དང་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་དེ་ཚོ་དགྲ་རང་རེད་མ་གཏོགས་གཉེན་ཆགས་ཡ་དུས་ནམ་ཡང་ཡོད་མ་རེད་ད། ད་གཉེན་ཆགས་ཡ་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་ད་གིན་དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས་གསུང་ཡས་དེ་ཏག་ཏག་ང་ཚོ་ད་བརྩི་བཀུར་མ་ཤེས་པ་ཆགས་འགྲོ་གི་རེད་ད། རེད་བ། དེ་ཡིན་དུས་དགྲ་དང་གཉེན་ཆགས་སྟངས་དེ་ལ་ཡང་ཕྱི་གི་དགྲ་དེ་གཉེན་དུ་ཆགས་ཡ་ཡོད་གསུངས་རེད། རེད་བ། ནང་གི་དགྲ་དེ་གཉེན་ཆགས་ཡ་དུས་ནམ་ཡང་ཡོད་མ་རེད་གསུངས་རེད། དེ་ནི་དེ་ཡིན་དུས་ཨ་ནི་ང་རང་ཚོ་སྐྱེས་བུ་དམ་པ་འདི་ཚོ་གིས་ཨ་ནི་དེ་ལ་མི་ཁྲོ་བཟོད་པ་ནི། ཨ་ནི་གནས་མིན་བཟོད་ལ་སྨད་པའི་གནས་གསུང་ཡས་འདི་རེད་དོ། མཁྱེན་སོང་ཡ་ད། འདི་མཉམ་དུ་སྦྱར་ཐུབ་པ་ཡིན་ན་ད་ལྟ་ལག་ལེན་37་མ་ནང་ལོགས་ལ་ཨ་ནི་ག་རེ་ཟ། རང་གི་དགྲ་བོ་རང་གིས་མ་ཐུལ་ན། རང་གི་དགྲ་བོ་རང་གིས་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེའི་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས། ཨ་ནི་ག་རེ་ཟ། དེའི་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། མ་རེད་པས། རེད་བ། འོ་འདི་རེད། འདི་རེད་འདུག་བ་ད། འོ་འདི་ཅིག་དགོངས་པ་བཞེས་དགོས་ཀྱི་འདུག་རེད་བ། ད་འདི་དོན་དག་འདི་མཁྱེན་སོང་ཡ་རྣམ་པ་ཚོ། ཐམས་ཅད་བདག་གི་དགྲར་ལངས་ཀྱང་གསུང་ཡས་འདི། ག་རེ་དེ། གལ་སྲིད་ལྷ་དང་ལྷ་མིན་རྣམས། རེད་བ། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད། དེ་དག་གིས་སོ་སོ་དམྱལ་བ་མནར་མེད་དང་མེ་ནང་ལ་ཁྲིད་ཐུབ་ཀྱི་མ་རེད་ཟེར་ནས། ད་བ་འདི་ལ་བཅུག་ཐུབ་ཀྱི་མ་རེད་གསུངས་རེད། རེད་བ། བཅུག་མ་ཐུབ་པའི་རྒྱུ་མཚན་དེ་ཁོ་ལས་རྒྱུ་འབྲས་ལབ་མཁན་དེ་བསླུ་བ་མེད་པ་རེད། རེད་བ། བཅུག་མཁན་དེ་ལས་མི་དགེ་བའི་སྟོབས་ཀྱིས་སྡིག་པའི་ལས་ཀྱི་དབང་གིས་མར་ཁྲིད་ཀྱི་རེད་མ་གཏོགས། མི་གཞན་དག་གིས་སོ་སོ་ལ་ཐུབ་ཚོད་བཏང་པའི་དབང་གིས་ཨ་ནི་སོ་སོ་དམྱལ་བ་ནང་ལ་འགྲོ་དགོས་མ་རེད་གསུངས་རེད། དེ་ལས་རྒྱུ་འབྲས་ཀྱི་ད་རྣམ་གཞག་ངོ་མ་དེ་རེད་བ། འོ་དེ་རེད་ཤག་ད་ཤོ་ལོ་ཀ་31་པ་དེ། ཉོན་མོངས་སྟོབས་ཆེན་དགྲ་འདི་ནི། རེད་བ། གང་དུ་འཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ལུས་པ། དེར་བདག་སྐད་ཅིག་གཅིག་ལ་འདོར་གསུངས་རེད། ཉོན་མོངས་སྟོབས་ཆེན་པོ་འདི་རེད་བ། ཉོན་མོངས་སྟོབས་ཆེན་དགྲ་འདི་ནི། ད་ཉོན་མོངས་སྟོབས་ཆེན་པོ་དགྲ་འདི་ནི་གསུང་ཡས་དེ། ཉོན་མོངས་ཉོན་མོངས་ལབ་ན་དཔེ་བྱས་ན་ཁོང་ཁྲོ་ཞེ་སྡང་ལ་ཕར་སྦྱར། དེ་འདྲ་བའི་ཁོང་ཁྲོ་དང་ཞེ་སྡང་གི་དགྲ་འདི་ནི་གསུང་ཡས་དེ་དགྲ་དེ་གིས་གསུངས་རེད། དགྲ་དེ་གིས། ཕྱི་གི་དགྲ་དེ་གིས་ཨ་ནི་རི་རབ་དེ་འདྲས་ཨ་ནི། ད་རིའི་རྒྱལ་པོ་རི་རབ་དེ་ནི་སྟོབས་ཀྱིས་ལོག་ཐུབ་ཀྱི་མ་རེད་གསུངས་རེད། རེད་བ། སྟོབས་ཀྱིས་ལོག་ཐུབ་ཀྱི་མ་རེད་གསུངས་ཡོད་རེད། གང་དུ་འཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ལུས་པ། ཐལ་བ་ཡང་ནི་ཁོ་གིས་ཐལ་བ་བཟོ་ཐུབ་ཀྱི་མ་རེད་གསུངས་རེད། རེད་བ། དེ་ནས་ད་ཐལ་བ་བཟོ་ཐུབ་མཁན་དང་ཨ་ནི་ང་རང་ཚོ་གི་མིའི་མི་ལུས་ཐུབ་མཁན་རྩ་མེད་བཟོ་ཐུབ་མཁན་དེ་སུ་བཟོ་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ཉོན་མོངས་པའི་དགྲ། ནང་སེམས་མ་སྐྱིད་པ་བཟོ་མཁན་ནི་ཉོན་མོངས་པའི་དགྲ། དཔེར་ན་ཁོང་ཁྲོ་དང་ཞེ་སྡང་དེ་ཡིས་ཨ་ནི་དེར་བདག་དེ་གིས་བདག་སྐད་ཅིག་གཅིག་ལ་འདོར་བར་བྱེད་ཀྱི་རེད་གསུང་ཡས་དེ། ང་རང་ཚོ་ཁོང་ཁྲོ་སྐད་ཅིག་མ་གཅིག་གིས་ཨ་ནི་བསྐལ་པ་སྟོང་དུ་བསགས་པའི་དགེ་བ་མེད་པ་བཟོ་གི་རེད་གསུངས་རེད། བསྐལ་པ་སྟོང་དུ་བསགས་པའི་དགེ་བ་མེད་པ་བཟོས་པ་ཡིན་པ་ཡིན་ན་ཁོང་ཁྲོ་སྐད་ཅིག་མ་གཅིག་དེ་གིས་ཨ་ནི་ང་རང་ཚོ་མིའི་མི་ལུས་རྩ་མེད་བཟོ་ཡོང་གི་འདུག་བ་གསུངས་རེད། དེར་བདག་ག་རེ་ད་དེར་བདག་སྐད་ཅིག་གཅིག་གིས་འདོར་གསུང་ཡས་དེ། ཁོང་ཁྲོ་སྐད་ཅིག་མ་གཅིག་གིས་ཨ་ནི་ང་ཚོ་བསྐལ་པ་ནས་བསྐལ་པ་བསགས་པའི་དགེ་བ་འཇོམས་ཀྱི་ཡོད་པ་ཡིན་ན། རེད་བ། ཨ་ནི་ང་རང་ཚོ་ཡི་ཁོང་ཁྲོ་འདི་ད་བསྐལ་པ་ནས་བསྐལ་པ་བསགས་ཡི་དགེ་བ་ཡང་ཡོད་མེད་ངེས་སོ་རེད། ད་ང་ཚོ་རུ་ལ་ཡིན་ན་རེད་བ། ང་རང་ཚོ་ཕྲན་བུ་ཕྲན་བུ་བསགས་པའི་དགེ་བ་འདི་ཡང་སྤུས་དག་པོ་ནི་ཁྱོན་ནས་ཡོད་མ་རེད། མགོ་ཡོད་ན་ཀུན་སློང་ཡོད་པ་ཡིན་ན་མཇུག་ཡོད་མ་རེད། མཇུག་ཡོད་ན་ཀུན་སློང་ཡོད་མ་རེད། མཇུག་དང་ཀུན་སློང་གཉིས་ཀ་ཡོད་པ་ཡིན་ན་དཀྱིལ་མ་འདི་ལ་ཡོད་མ་རེད་ད། ང་ཚོ་ཕུན་སུམ་ཚོགས་པ་ཁྱོན་ནས་ཡོད་མ་རེད་དགེ་བ་དེ་ལ། ཚང་མ་མ་རེད་ད། ང་ཚོ་རེད་དགེ་བ་དེ་ལ་རེད་བ། དེ་ཡོད་དུས་ང་རང་ཚོ་སྡིག་པ་དེ་ལ་ཕུན་སུམ་ཚོགས་པ་ཞེ་པོ་ཡོད་རེད། གྲ་སྒྲིག་ཡག་པོ་ཅིག་བྱེད། འདོད་པ་ཚིམ་པ་བྱེད། ཨ་ནི་མི་ལ་ཚིག་སྡུག་ཅག་ལབ་པའི་སྐབས་ལ་འཆར་གཞི་དང་ལྡན་པའི་ཐོག་ནས་ད་དུང་ཡི་གེ་ནང་ལ་ཕབ། རེད་བ། ཡི་གེ་ནང་ལ་ཕབ་ལྟ་ལྟ་ཅིག་ཁོ་ལ་ག་རེ་ལབ་དགོས་ཀྱི་འདུག་མི་དེ་གི་མིང་དེ་ཡང་མར་བྲིས་ནས་བཞག་རེད་བ། ཞིབ་འཇུག་ཞེ་པོ་བྱས་ནས་མི་ལ་སྨད་ར་བཏང་གི་ཡོད་རེད་བ། ང་རང་ཚོ་ཆོས་སྒྲུབ་པའི་སྐབས་ལ་ཞིབ་འཇུག་ཞེ་པོ་བྱས་ནས་བརྟག་ཞིབ་ཁྱོན་གནང་གི་ཡོད་མ་རེད་བ། ཆོས་བྱེད་པའི་སྐབས་ལ་འདི་ངེད་ལ་ཞུས་པ་ནང་བཞིན་སྤྱི་ཁང་ནང་ལ་སླེབས་པའི་སྐབས་ལ་མི་སུ་སླེབས་འདུག་འདི་ལྟ། བསྡད་ས་ག་བ་ཡག་ག་འདུག་རླུང་མེད་ས་དང་རྐང་པ་བཀྱག་ས་དང་རྐུབ་བཀྱག་དེ་ཡང་གཙང་མ་ག་བ་འདི་བྱས་ནས་ལྟ་གི་རེད་མ་གཏོགས། རེད་བ། ཨ་ནི་ཇ་བོད་ཇ་གཅིག་པོ་རེད་འདུག་མངར་མོ་ཡང་རེད་འདུག་ཆུ་ཁོལ་མ་འདུག་མི་འདུག་ཚང་མ་ཞིབ་འཇུག་བྱས་ནས་རྗེས་ལ་དགོས་ན་ལམ་སང་ལེན་ཆོག་ཆོག་དེ་འདྲའི་ཅིག་གི་བསམ་བློ་མ་གཏོགས། ག་རེ་ཆེད་དུ་འགྲོ་བ་རེད། འགྲོ་དགོས་པའི་གནད་དོན་གཙོ་བོ་དེ་ཕར་དོར་ནས་ཨ་ནི་ཕལ་པ་ཚེ་འདི་གི་ད་ཚེ་གནས་སྐབས་ཀྱི་ད་བདེ་བའི་གི་དོན་དག་ལ་ང་རང་ཚོ་ཤུགས་ཆེན་པོ་ཅིག་དོ་སྣང་སྤྲད་དགོས་པ་རེད་བ། དགེ་བ་འདི་ལ་འདི་ཡོད་མ་རེད་གསུང་གི་འདུག་བ། རེད་བ། དེ་ཡིན་དུས་ང་རང་ཚོ་སྐད་ཅིག་མ་གཅིག་གིས་འདི་འདྲ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི། ང་ཚོ་ག་རེ་ཟ། ང་རང་ཚོ་ཁོང་ཁྲོ་དེ་གིས་དེ་ཨ་ནི་ང་རང་ཚོ་སྐྱེ་བ་ཕྱི་མ་ཚེ་འདི་སྐྱེ་བ་ཕྱི་མ། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་གསུངས་རེད་བ། འདི་གསུང་གི་ཡོད་ས་རེད། ཁོང་ཁྲོ་གི་མཚོན་ཆ་དེ་གིས་མཐོ་རིས་གསུང་ཡས་འདི་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པའི་དེ་ཡང་མེད་པ་བཟོ་གི་རེད། ལྷ་དང་ད་མིའི་མི་ལུས་མ་ཐོབ་ན་འཁོར་བ་ལས་ཐར་ཡས་ཁོ་རང་ཡོད་མ་རེད་ད། རྒྱ་མཚོ་ཚུར་རོལ་ནས་རྒྱ་མཚོ་ཕ་རོལ་ལ་འགྲོ་དགོས་ཡ་ལ་ད་སྔས་མ་ཡི་སྐད་ཆ་རེད། ད་དཔེ་གྲུ་གཟིངས་ལ་དཔེ་བཞག་རེ་ཡོད་རེད་བ། དེ་བ་དེ་ལ་འགྲོ་ཚར་ཡིན་ན་དཔེ་བཞག་སླེབས་ཚར་ཡིན་ན་ག་རེ་ཟེར་སླེབས་རྒྱུ་ཡིན་ན་ཅིག་རེད། མིའི་གྲུ་ལ་བརྟེན་ནས་ནི་རྒྱ་མཚོ་ཆུ་བོ་ཕ་རོལ་འགྲོ་གསུངས་ཡོད་རེད་བ། མིའི་གྲུ། རྒྱ་མཚོ་ཚུར་རོལ་ནས་རྒྱ་མཚོ་ཕ་རོལ་ཏུ་འགྲོ་བ་ལ་གྲུ་གཟིངས་ནང་ལ་འགྲོ་དགོས་ཀྱི་འདུག་བ་གསུངས་རེད། རེད་བ། གྲུ་གཟིངས་འདི་མིའི་ལུས་རྟེན་ལ་སྦྱར། རེད་བ། ཨ་ནི་ཕ་རོལ་དེ་སངས་རྒྱས་ཀྱི་གོ་འཕང་ལ་སྦྱར་ནས། རེད་བ། ཨ་ནི་དེ་ནང་བཞིན་སོ་སོ་སྐྱེ་བོ་དེ་ཉིད་སངས་རྒྱས་ཀྱི་གོ་འཕང་ཕ་རོལ་པོ་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་མིའི་ལུས་རྟེན་གྱི་སྟེང་ལ་ཆོས་ཉམས་ལེན་བྱས་ནས་བྱེད་དགོས་རེད་མ་གཏོགས་དེ་མ་ཡིན་པའི་སྟེང་ལ་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་གྱི་སྟེང་ལ་ཆོས་ཉམས་ལེན་བྱས་ནས་སངས་རྒྱས་ཉིད་ཡོད་མ་རེད་གསུངས་རེད། དེ་མིའི་ལུས་རྟེན་དེ་རྩ་ཆེན་པོ་ཡིན་ལབ་ཡ་དེ་འདི་རེད། ད་མིའི་ལུས་རྟེན་ཁོ་རང་རྩ་མེད་བཟོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ད་དེ། དེར་ད་སྐད་ཅིག་གཅིག་གིས་དོར་ཟེར་ན་ནི་ཁོང་ཁྲོ་དེ་གིས་སྐྱེ་བ་འདི་སྐྱེ་བ་ཕྱི་མ་འཁོར་བ་ལས་ཐར་བའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཚང་མ་གཙང་མ་བཟོ་གི་ཡོད་པ་ཡིན་ཙང་ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། འདོད་སྲེད་ཞགས་པས་འདོད་སྲེད་གསུངས་ཡོད་དེ་འདོད་པ་དང་སྲེད་པ་དེ་གིས། ཞགས་པ་དེ་གིས་ད་ང་རང་ཚོ་ལས་ཀྱི་ཞགས་པ་དེ་གིས་ལས་སྡུག་ཅག་ཅིག་བསགས། དེ་དག་ལ་བརྟེན་ནས་ཨ་ནི་རྒྱ་མཚོ་གི་རྦ་རླབས་ནང་བཞིན་ང་རང་ཚོ་རྒྱ་མཚོ་གི་རྦ་རླབས་དེ་གིས་ཨ་ནི་རྒྱུག་པ་གཡུག་པ་ནང་བཞིན་ང་རང་ཚོ་གི་ད་ག་རེ་ཟེར་ལུས་སེམས་གཉིས་པོ་དེ་སེམས་དེ་གིས་ཨ་ནི་འཁོར་བ་ནང་ལ་འཁྱམས་བཅུག་གི་འདུག་གསུངས་པ་རེད། ད་འཁོར་བ་ནང་ལ་འཁྱམས་ན་རྒྱ་མཚོ་ནང་ལ་འཛུལ་ཚར་བའི་རྗེས་ལ་ཡར་ཐར་ཡས་ཁག་པོ་ཡོད་གསུང་གི་འདུག་འོ་དེ་རེད། ཉོན་མོངས་སྟོབས་ཆེན་དགྲ་དེ་ནི། གང་དུ་འཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི། རེད་བ། ཐལ་བ་ཡང་ནི་མི་ལུས་པ། དེར་ད་སྐད་ཅིག་གཅིག་ལ་འདོར་གསུང་ཡས་དེ་ཁོང་ཁྲོ་སྐད་ཅིག་མ་གཅིག་གིས་ནི་ང་རང་ཚོ་སྐྱེ་བ་ཕྱི་མ་མི་ལུས་ཚང་མ་གཙང་མེད་བཟོ་གི་རེད་ཟེར་ནས་འདི་རེད་ཤག་རེད་བ། ད་འདི་བ་འདི་ལ་གཅིག་ཀློག་བཞག་ན་རེད་བ། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་ལྟར། དཔེ་ཡག་པོ་རེད། ད་གིན་གཅིག་ཞུས་ཡིན་པ། བདག་གི་ཉོན་མོངས་དགྲ་བོ་གང་། བདག་གི་ཉོན་མོངས་སོ་སོའི་གི་ཉོན་མོངས་ལ་ཡོད་དེ་ཁོང་ཁྲོ་དང་ཞེ་སྡང་དགྲ་བོ་གང་ཡིན་པ་དེ་ཉིད་དུས་རིང་པོ་ནས་ཉི་མ་གཅིག་མ་རེད། ཉི་མ་གཅིག་མ་རེད། སྐྱེ་བ་ཐོག་མ་མེད་པ་ནས་ རེད་བ། ད་ལྟ་བར་དུ། ད་ལྟ་བར་དུ། བདག་གི་ཉོན་མོངས་དགྲ་བོ་གང་ཡིན་པ་དེ་ཉིད་ཀྱིས་དུས་རིང་པོ་ནས་ཡུན་རིང་པོ་ནས་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ། རེད་བ། ད་ལྟ་བར་དུ་མ་སྐྱིད་པ་རྐྱང་རྐྱང་བཟོས་ཡོད་རེད་གསུངས་རེད། མ་སྐྱིད་པ་རྐྱང་རྐྱང་། རེད་བ། མ་སྐྱིད་པ་རྐྱང་རྐྱང་བཟོས་ཡོད་རེད་གསུངས་རེད། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་ལྟར། རེད་བ། དུས་ཡུན་རིང་པོ་ནས་རེད་བ། མ་སྐྱིད་པ་རྐྱང་རྐྱང་བཟོས་ཡོད་རེད། ཁོ་ཡི་མ་སྐྱིད་པ་ཞེས་པའི་དུས་ཚོད་ལབ་མཁན་དེ་ཡོད་མ་རེད་གསུངས། མེད་པ་ལྟར་གསུངས་མཁན་དེ་མ་སྐྱིད་པ་ཞེས་པའི་དུས་ཚོད་ཡོད་རེད་པས་ལབ་ན། ཁོང་ཁྲོ་སྐྱེས་ཚར་བའི་རྗེས་ལ་མ་སྐྱིད་པ་ཞེས་པའི་དུས་ཚོད་ཡོད་མ་རེད། རེད་བ། མ་སྐྱིད་པ་མ་བྱས་པའི་དུས་ཚོད་ཡོད་མ་རེད། མ་སྐྱིད་པ་རྐྱང་རྐྱང་རེད། རེད་བ། འོ་འདི་རེད། མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐུབ་པ་མ་ཡིན་ནོ་གསུངས་རེད། རེད་བ། དགྲ་གཞན་ཀུན་གྱི་དགྲ་གཞན་ལ་ཕྱི་རོལ་གྱི་དགྲ། ཕྱི་རོལ་གྱི་དགྲ་ང་རང་ཚོ་ད་ཁྲག་ཁྲག་ཁྲུག་ཁྲུག་སྐད་ཆ་རེ་ཞིག་ཡར་མར་མ་འགྲིག་པ་འདི་ནི་དགྲ་གཞན་ཀུན་ཀྱང་དེ་ལྟ་བུར་ཡུན་རིང་ཐུབ་པ་མ་ཡིན་ནོ། ནང་གི་དགྲ་ཉོན་མོངས་དུག་གསུམ་ཁོང་ཁྲོ་ཞེ་སྡང་དེ་ཚོ་ཡིས་སྐྱེ་བ་ཐོག་མ་ཡུན་རིང་པོ་ནས་ཐོག་མཐའ་བར་གསུམ་དུ་མ་སྐྱིད་པ་རྐྱང་རྐྱང་བཟོ་གི་རེད་གསུངས་རེད། ཚེ་འདི་གི་དགྲ་འདི་གི་དགྲ་འདི་འདི་འདྲས་མ་རེད་ད་སོ། དགྲ་གཞན་ཀུན་ཀྱང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན་ནོ་གསུངས་ཡས་འདི་ཚེ་འདི་གི་དགྲ་ཡིན་པ་ཡིན་ན། ཁ་སང་རྒྱག་རེས་རྒྱག་ཡོད་པ་ཡིན་ན་དེ་རིང་ཁ་པར་ར་བཏང་། དེ་རིང་མ་ཡིན་ན་སང་ཉིན་ནས་ཁ་པར་བཏང་ནས་ཁ་ལག་ཟ་ག་ཤོག་ད་ཁ་སང་ངས་ནོར་འཁྲུལ་བྱས་ཤག་ཟེར་ལབ་པ་ཡིན་ན་ཁོ་གཉེན་ཆགས་ཡོད་རེད་གསུངས་རེད། རེད་བ། ཁ་སང་གི་དགྲ་དེ་རིང་གི་གཉེན་ཆགས། དེ་རིང་གི་གཉེན་སང་ཉིན་དགྲ་ཆགས་པ་དེ་འདྲས་དེ་ཡིན་ཙང་དགྲ་གཉེན་ལ་ངེས་པ་མེད་དུ་གསུང་ཡས་རེད་འདི་རེད་འདུག་བ། ཁོང་ཁྲོ་དང་ཞེ་སྡང་གཉེན་པོ་དེ་གཉེན་ལ་ངེས་ཁྱོན་ནས་ཡོད་མ་རེད་ཟེར། གཉེན་ཆགས་ཡས་དུས་ཚོད་ཁོ་རང་ཡོད་མ་རེད། སྐྱེ་བ་ཐོག་མེད་པ་ནས་ད་ལྟའི་བར་དུ། རེད་བ། མ་སྐྱིད་པ་རྐྱང་རྐྱང་བཟོ་གི་འདུག་མ་གཏོགས་སྐྱིད་པ་བྱེད་པའི་དུས་ཚོད་ཡོད་མ་རེད་གསུངས་རེད། རེད་བ། ཕྱི་གི་དགྲ་མི་ལྟ་བུ། ཁ་སང་དགྲ་ཡིན་པ་ཡིན་ན་དེ་རིང་གཉེན་ཆགས་ཡོད་རེད། རྒྱུན་རིང་པོ་ཞེ་པོ་གནས་ཀྱི་མ་རེད་གསུངས་རེད། སོ་སོ་གིས་ཤེས་ན། རེད་བ། ཁ་ཁྱོན་ནས་མ་དྲག་ནས་བསྡད་ན་གནས་ཚུལ་ཁག་ཁག་རེད་བ། ཕ་རོལ་པོ་ཡང་། ག་ཚོད་སྐད་ཆ་བཤད་ན་ཁྱོན་ནས་བྱེད་ཀྱི་མི་འདུག་ང་ག་རེ་ག་རེ་ཁྱད་པར་ཡོད་རེད་ཟེར་ནས་ཨ་ནི་འབོག་འབོག་བྱས་པ་ཡིན་ན་ད་ག་རེད་ད། མེད་ན་ཕ་རོལ་པོའི་ངོས་ནས་ཅིག་ཨ་ཙི་ཁོ་སྙིང་རྗེ། ཁོང་སོ་སོ་ལ་ནོར་འཁྲུལ་ཡོད་མེད་ལ་མ་ལྟོས་མེད་མཚམས་མཚམས་ལ་འདི་བྱེད་ཀྱི་རེད་བ། འབོག་འབོག་བྱས་ནས་ཁོ་གིས་ཨོ་ཡེ་ལབ་དང་དེ་ངས་ལབ་ཡིན་པ། ཁོ་ལ་ནོར་འཁྲུལ་ཡོད་པའི་རྟགས་རེད་ལྟོས་དང་ཁོ་ཡིས་ང་ལ་འདི་བྱེད་ཀྱི་འདུག་ཡང་འདི་ལབ་ཀྱི་རེད། ང་ཚོ་སྤྱི་ཚོགས་ནང་ལ་འདི་འདྲས་ཡོད་རེད། ཕ་རོལ་པོ་གི་བསམ་བློ་ག་རེ་རེད་མ་སྐྱིད་པ་བྱས་རེད་བ། དེ། ད་ཁོ་ཡང་དེ་སྐད་ཆ་བཤད་ཡ་ཐབས་ཤེས་བྱེད་ཀྱི་འདུག་བ། ཁོ་ལ་ནོར་འཁྲུལ་ཡོད་པའི་རྟགས་རེད་མ་གཏོགས་མེད་ན་ག་པར་བྱེད་ཀྱི་རེད་ལབ་ཀྱི་རེད་བ། ང་ཚོ་འབོག་འབོག་བྱས་ནས་བསྡད་དགོས་རེད་ལབ་ཡ་དེ་འདི་ཚང་མ་ལ་ནོར་འཁྲུལ་རེད་ད་འདི། འོ་དེ་ཡིན་དེ་དགྲ་དང་གཉེན་ལ་ངེས་པ་མེད་པ་བང་རིམ་ཡོད་མ་རེད། དགྲ་ཡིན་ཡིན་གྱི་ཡིན་གྱི་ཉི་མ་ཁ་ཤས་རྗེས་ལ་གཉེན་དུ་བཏང་ཡ་ཡོད་གསུངས་ར། བཟའ་ཚང་ནང་ལ་རྒྱག་རེས་རྒྱག་དུས་ཉི་མ་ཁ་ཤས་སྐད་ཆ་མ་བཤད་ན་ཡང་ཉི་མ་ལྔ་པ་དྲུག་པ་དང་སྐད་ཁ་ལག་ཟ་གི་མེད་པས་ལབ་ཀྱི་འདུག་སེམས་ཆུང་བ་དེ་རེད་བ། ཨ་ནི་ཕ་ཆོས་དེ་ཁྱོད་སྔོན་ལ་ཟ་ལབ་བྱེད་ཀྱི་རེད་བ། དངོས་གནས་བྱས་པ་ཡིན་ན་ལགས་སོ་ལབ་ན་འགྲིག་གི་རེད་བ་ཡང་། ཨ་ནི་ཕ་ཆོས་འབོག་འབོག་ར་བྱེད་ག་བྱེད། ད་བོད་པ་ནང་ལ་ཡོད་ན་མེད་ན་ང་ཚོ་ལུང་པ་ལ་ཡོད་རེད། རྒྱག་རེས་ལུང་པ་གང་རྒྱབ། ཁ་མ་གྲགས་པ་བྱེད། གཅིག་གིས་ཁ་ལག་ར་ཟོས། གླུ་ག་བྱེད་གཅིག་གིས་མ་ཟ་ག་བྱེད། ད་ཁ་ལག་ཟ་ལབ་བྱེད་ཀྱི་རེད། ཁྱོད་སྔོན་ལ་ཟ་ལབ་བྱེད་ཀྱི་རེད། ད་སྐད་ཆ་བཤད་འགོ་བཙུགས་པའི་སྐད་ཆ་རེད། རེད་བ། འོ་འདི་སོར་རེད་འདུག་བ། ཨ་ནི་ཉོན་མོངས་པའི་དགྲ་དེ་ཚོ་ལ་འདི་སྐད་ཆ་བཤད་ས་ཡོད་མ་རེད་ད། ག་དུས་ཡིན་ན་སོ་སོ་ལ་ཐུབ་ཚོད་རྐྱང་རྐྱང་རེད་བ། འོ་འདི་རེད་དོ། དགྲ་གཞན་ཀུན་ཀྱང་དེ་ལྟ་བུར། དགྲ་གཞན་ཕྱི་རོལ་གྱི་དགྲ་གཞན་དེ་འདྲས་མ་རེད། ཡུན་རིང་པོ་ཞེ་པོ་དགྲ་རང་ལ་བསྡད་ཀྱི་མ་རེད་གསུངས་རེད། གཉེན་དུ་ཆགས་ཡ་དུས་ཚོད་ཡོད་གསུང་ཡས་དེ་སོ་སོའི་སྒང་ལ་རག་ལས་བསྡད་པ་དེ་འདི་གསུང་གི་འདུག་བ། བདག་གི་ཉོན་མོངས་དགྲ་བོ་གང་། ཡུན་རིང་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན་ནོ་གསུང་ཡས། གང་འདི་ཡུན་རིང་པོ་ཞེ་པོ་ད་གནོད་པ་སྐྱེལ་གྱི་རེད་གསུངས་རེད། ད་ཕན་ཐོགས་ཀྱི་དུས་ཚོད་ཁྱོན་ནས་མེད་གསུངས་རེད། བ་དེ་གི་དགྲ་གཞན་ཕྱི་རོལ་གྱི་དགྲ་དེ་གི་ཨ་ནི་གཉེན་ཆགས་ཡ་གི་དུས་ཚོད་ཡུན་རིང་པོ་ཞེ་པོ་མ་གནས་ཡོད་རེད་གསུངས་རེད། ཡོད་པའི་རྒྱུ་མཚན་དེ་ད་ལྟ་ཤོ་ལོ་ཀ་33་ནང་ལ་དེ་དཔེ་ཡག་པོ་འདི་རུ་དེ། མཐུན་པ་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན། འདི་རེད་དོ་དེ། སོ་སོ་གི་མཐུན་པ་བྱས་ནས་རེད་བ། ཅིག་བསམ་བློ་ཅིག་བཏང་ནས་ཨོ་ད་ང་ཚོ་མཐུན་པོ་མ་བྱས་ན་ད་འགྲིག་གི་མི་འདུག་ཟེར་ནས་ག་ལེ་རིམ་པས་བྱས་ནས་རེད་བ། ཁོ་ལ་ཅིག་འདོད་པ་ར་བསྟེན་རེད་བ། འདོད་པ་ར་བསྟུན་བྱས་པ་ཡིན་པ་ཡིན་ན་ཕ་རོལ་པོའི་མི་ཅིག་རེད་བ་ད། ཕ་རོལ་པོ་ཨ་ཙི་ཁོ་ང་ལ་འདོད་པ་བསྟེན་གྱི་འདུག་ཟེར་ནས་ཡང་རྗེས་ལ་འཆམ་པོ་ཞེ་པོ་ཆགས་ཡ་འདུག་བ། རེད་བ། དེ་མཐུན་པ་རིམ་གྲོ་བསྟེན་བྱས་ན་ཟེར་ནས། མཐུན་པ་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན་རེད་བ། ཐམས་ཅད་ལ་ཕན་པ་དང་བདེ་བ་བྱེད་ཀྱི་རེད་གསུངས་རེད་རེད་བ། སྐྱེད་པར་བྱེད་ཀྱི་རེད་གསུངས་རེད། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱིར་ཞིང་སྡུག་བསྔལ་གནོད་པར་བྱེད་དེ། རེད་བ། མི་ལ་ཡིན་པ་ཡིན་ན་སོ་སོ་གི་ཅིག་སོ་སོ་ལ་ཞེ་པོ་མ་དགའ་མཁན་མི་ཡིན་པ་ཡིན་ན། རེད་བ། སོ་སོ་གི་ཞེ་པོ་ཕར་དགའ་གི་མེད་པ་ཡིན་པས་ན་ཕ་རོལ་པོ་ཡང་སོ་སོ་ལ་མ་དགའ་བ་བྱས་སོ་སོ་ཡང་ཕ་རོལ་ལ་མ་དགའ་བ་དེ་འདྲའི་མི་ཡིན་པ་ཡིན་ན་ཡང་། མཐུན་པ་བྱས་ནས་ཡང་མཚམས་མཚམས་ལ་སྐད་ཆ་རེ་བཤད་བཀྲ་ཤིས་བདེ་ལེགས་ཟེར་ནས་ཅིག་ལབ། ཇ་འཐུང་ག་འགྲོ་གི་ལབ་པ་ཡིན་ན་ཕ་རོལ་པོའི་སེམས་དེ་ཏན་ཏན་མ་ཁོང་ཁྲོ་ཡོད་པ་ཡིན་ན་ཞེ་སྡང་ཡིན་ན་ཏོག་ཙམ་ཉུང་དུ་འགྲོ་གི་ཡོད་པ་གསལ་པོ་རེད་དེ། རྣམ་འགྱུར་ཡིན་ན་ལོགས་ཀ་ཅིག་ཆགས་འགྲོ་གི་རེད། མཚམས་མཚམས་ལ་ང་ཚོ་ཁྱོད་ནི་སྐད་ཆ་མ་བཤད་མཁན་མི་ཡིན་པ་ཡིན་ན་ལག་པ་བཏང་ཟེར་རྣམ་འགྱུར་འགྱུར་གི་འདུག་བ། རེད་བ། ཨ་ནི་ཡང་སྐད་ཆ་ར་བཤད་ཆབ་ཆོག་གས། ག་འདྲ་བྱེད་ག་ཟེར་ནས་འདི་འདྲས་བྱས་པ་ཡིན་ན་ཨ་ནི་ཡང་ཁོ་རང་ཡིན་པ་ཡིན་ན་བློ་ཐག་ཉེར་བྱས་ནས་ཨ་ནི་མེད་མེད་ག་འདྲས་བྱེད་ག་ཨ་ནི་ཞལ་ལག་མཉམ་དུ་མཆོད་དང་ང་ཚོ་མཉམ་དུ་སྡོད་དགོས་ལབ་པ་ཡིན་པ་ཡིན་ན་རྗེས་ལ་སྐད་ཆ་བཤད་དེ་མར་མར་འགྲོ་གི་རེད། དེ་འདྲས་མེད་པ་བྱས་བཀྲ་ཤིས་བདེ་ལེགས་ལབ། ཨ་ནི་སྦོ་སྦོ་བྱས་ནས་བསྡད་བསྡད་པ་ཡིན་པ་ཡིན་ན། འདི་འཁྲིས་ལ་བསྡད་མཁན་གཉིས་ཀ་སྐྱིད་པོ་ཁྱོན་ནས་ཡོད་མ་རེད་ད། རེད་བ། ག་ཡ་རེད་འདྲ་དེ་ནི། ཨ་ནི་གཅིག་ཁོ་བྱས་ནས་ཨེ་འདྲ་མིག་ལོ་མིག་ཨེ་འདྲ་བྱས་ནས་ལྟ་ཡག་པོ་བྱས་ལྟ་ཐུབ་ཀྱི་མ་རེད། རེད་བ། འདི་ཚབ་དེ་ལ་ག་འདྲ་ཡིན་པ་ཧ་འོ་བྱས་བཤད་པ་ཡིན་ན་ཁོ་རང་རྣམ་འགྱུར་འགྱུར་ན་སོ་སོ་རྣམ་འགྱུར་འགྱུར་ན་གལ་ཡོད་མ་རེད། སྐར་མ་15་20་རྗེས་ལ་རྣམ་འགྱུར་འདི་ནམ་རྒྱུན་ནང་བཞིན་ཆགས་ཡོང་གི་རེད་བ་ད། འདི་ང་ཚོ་བྱེད་ཐུབ་ཀྱི་མི་འདུག་བ། འདི་ག་རེ་རེད། ང་རྒྱལ་འདི་རེད་བ་ད། ང་ལབ་མཁན་འདི་དཔེ་དཀའ་ལས་འདུག་བ། རེད་བ། ངོ་མ་བྱས་པ་ཡིན་ན། ང་ལབ་མཁན་འདི་ག་རེ་ལ་བརྟེན་ནས་སྐྱེ་དགོས་རེད་ཟེར་ན། ངའི་ལུས་པོ། ངའི་ལུས་པོ། ངའི་ལག་པ། ངའི་རྐང་པ། ངའི་སྤུན། ངའི་གཉེན་ཚན་དེ་འདྲ་ལ་བརྟེན་ནས་སླེབས་ཡོང་འདུག་བ། དེ་རེད་འདུག་གཙོ་བོ་འདི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་ང་འདི་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ངེད་ཀྱི་གཡོག་པོ་ཡིན་བསམ་བློ་བཏང་། མི་གཞན་དག་གིས་སོ་སོ་ལ་གཅིག་ལབ་ཡོང་དུས་ཨ་ནི་ཕ་ངར་ཡོང་ངེས་ཅིག་འདུག་བ། རང་ཉིད་གཅིག་པུ་གཅེས་པར་འཛིན་པའི་གཅེས་འཛིན་ལབ་ཡས་ཅིག་འདུག་བ། འདི་གིས་སེམས་མ་སྐྱིད་པ་བཟོ་གི་ཡོད་པ་བླ་མ་མཆོད་པ་ནང་ལ་གསུང་ཡས་འདི་རེད། ག་རེ་ཟ། རང་ཉིད་གཅེས་པར་འཛིན་པའི་ག་རེ་ཟ། ག་རེ་ཟ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་རེད་བ། རང་གཅིག་པུ་གཅེས་པར་འཛིན་བསྡད་པ་ཡིན་པ་ཡིན་ན་རྒུད་པ་ཀུན་གྱི་སྒོ་ལ་སྡུག་བསྔལ་ཡོང་ས་ཀྱི་སྒོ་རེད་གསུངས་རེད་བ། འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ། འདིར་མ་ཤེས་པའི་དབང་གིས་རེད་འདུག་བ་ད། འདི་ཚབ་དེ་ལ་ལུས་པོ་དེ་ལ་གལ་ཡོད་མ་རེད། འབུད་རྒྱག་བཏང་ན་ཡང་གལ་ཡོད་མ་རེད། བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། གང་སུས་འབུད་རྒྱག་བཏང་པ་ཡིན་ན་གལ་ཡོད་ས་མ་རེད་བ། འདི་ང་ལ་སང་ཉིན་གནངས་ཉིན་ལོ་གསར་སླེབས་དུས་སུ་དུག་ལོག་ཡག་པོ་ཅིག་གོན་བསྡད་པ་བྱས། ཆུ་ཚོད་1-2་དུས་ཚོད་བཏང་ནས་མཛེས་བཟོ་ར་བྱས་དེ་ནས་མ་མང་པོ་ཞིག་གོན་ད་འབུད་རྒྱག་བཏང་ནས་དེ་ནས་མ་ཨམ་ཅོག་གི་ཨ་ལོང་དེ་ཚོ་ལ་ཐེས་བྱས་ད་ཚ་དེ་ང་ཅུ་སོ་རེ་ཟེར་དེ་ང་ཨམ་ཅོག་རེ་འགྲོ་ཅིག་ཚོ་ལབ་ཀྱི་རེད་བ། དེ་ནས་ཡ་འབུད་རྒྱག་བཏང་དེ་འདྲ་བཏང་། ཨ་ནི་ཕ་རོལ་པོ་ཡ་ངས་བཏང་མེད། རྒྱབ་ལོགས་ནས་ང་ལ་བཏང་སོང་ལ་ཞར་ཀོ་རང་རེད་ཟེར་ནས་རླུང་པ་གང་རྒྱག་རེ་རྒྱག་བསྡད་ཀྱི་རེད་ད། འདི་ག་རེ་བྱས་པ་རེད། ཨམ་ཅོག་འཐེན་སོང་ལབ་ཀྱི་རེད་བ་ད། ངས་ཨམ་ཅོག་རེ་འགྲོ་བྱས་སོང་ལབ་ཀྱི་རེད། འདི་ཨམ་ཅོག་རེ་འགྲོ་བྱེད་བཅུག་མཁན་འདི་མི་མ་རེད། འདི་གསེར་འདི་རེད་བ་ད། རེད་བ། ནི་ང་ཚོ་ཁོང་ཁྲོ་ཟ་དགོས་ས་ལ་མ་ཟ། ཁོང་ཁྲོ་ཟ་མི་དགོས་ས་ལ་ཟ་ཡ་འདི་ཡོང་གི་འདུག་བ། ཨ་ནི་དུག་ལོག་ཕྱུ་པ་དེ་ཚོ་རིང་པོ་གོན་གྱི་རེད་བ་ད། བུད་མེད་ཡིན་པ་ཡིན་ན། ཕྱུ་པ་དེ་ལ་དེ་ཧང་གོ་རིང་པོ་རྩེ་འདི་ཐུག་ན་ཚར་དེ། ངས་དུག་ཕྱུ་པ་དེ་རིང་རང་གོན་ཡིན་ད་ཚང་མ་འདམ་བག་བཟོས་སོང་ཟེར་ནས་རེད་བ། དོན་མེད་ཀྱི་སོ་སོ་ཚོ་ལ་དཀའ་ངལ་བཟོ་ཡོང་གི་འདུག་བ། འདི་ག་རེ་ང་དེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། རེད་བ། དང་པོ་ནི་སེམས་བང་འགྲིག་པོ་བྱེད་མ་ཐུབ་རེད་བ། ཨ་ནི་འདི་འདྲ་ཡིན་པ་ཡིན་ན་སོ་སོ་ཚོགས་ཁང་ཆེན་པོ་ཅིག་ལ་མི་སུ་ཅིག་ཡོང་མ་ཆོག་སོ་སོ་གཅིག་པུ་འགྲོ་བར་ད་ནི་འདི་ག་བཏང་མཁན་ཡོད་མ་རེད། ཧང་གོ་འདི་ཕྱུ་པ་ནེམ་མཁན་ཡོད་མ་རེད། གསེར་གྱི་ཨ་ལོང་འཐེན་མཁན་ཡོད་མ་རེད་བ་ད། མི་ཚོ་མང་པོ་འཛོམས་ཚར་བའི་རྗེས་ལ་ཡར་འབུད་རྒྱག་བཏང་གི་རེད། མར་འབུད་རྒྱག་བཏང་གི་རེད། རེད་བ། བསྡད་ས་གྲ་སྒྲིག་འདྲ་མ་འདི་ཁོ་འགྲོ་སྟངས་རེད་བ་ད། ཁོ་འདི་རེད་དོ། དེ་ཡོད་དེ་དེ། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན། ཉོན་མོངས་རྣམས་ནི་བསྟེན་བྱས་ན་ད། ཉོན་མོངས་ལ་དཔེ་ཁ་སྐྱིད་པོ་ར་བཤད་འདི་འདྲས་ཅིག་ད་ཅིག་གྲོགས་པོ་སྒྲིག་དགོས་བསམ་ནས་ཅིག་ཐབས་ཤེས་བྱས་པ་ཡིན་པ་ཡིན་ན་ཕྱིར་ཞིང་སྡུག་བསྔལ་གནོད་པ་བྱེད། དེ་འདྲ་ད་ལྟ་བར་དུ་བྱུང་ཡོད་མ་རེད། རེད་བ། རེད་བ། སྔོན་མ་ཡང་བྱུང་ཡོད་མ་རེད། ད་ལྟ་ཡང་མ་འོངས་པ་ཡང་འདི་འདྲས་ཡོང་གི་མ་རེད། འདི་ལས་འདི་གི་སྡུག་བསྔལ་སྐྱེད་པར་བྱེད་ཀྱི་རེད་མ་གཏོགས། ཕྱིར་ཞིང་སྡུག་བསྔལ་གནོད་པ་བྱེད། སྡུག་བསྔལ་འབྱུང་གི་རེད། དེ་གིས་སོ་སོ་ལ་གནོད་པ་སྐྱེལ་གྱི་རེད་གསུངས་རེད། རེད་བ། མི་དེ་ལ་ཅིག་མཐུན་པ་བྱས་པ་ཡིན་པ་ཡིན་ན། རེད་བ། འདི་གིས་སོ་སོ་གི་བདེ་བ་སྤྲད་ཐུབ་པ་རེད་གསུངས་རེད། རེད་བ། སོ་སོར་དཀའ་ངལ་འཕྲད་པའི་སྐུ་མཁྱེན་ང་ལ་རོགས་པ་ཅིག་བྱེད་ལབ་ན། ཨོ་སྔོན་མ་ད་ང་གཉིས་འཆམ་པོ་མེད། ཁོ་ཡང་ང་ལ་ཡག་པོ་བྱེད་དེ་ང་ཡང་ཕར་ཡག་པོ་བྱེད་དགོས་ཟེར་ནས་ཡང་ཁོ་ཅིག་ལས་རྒྱུ་འབྲས་ཀྱི་བསམ་བློ་ག་རེ་བཏང་ན་མ་བཏང་ན། ངས་ཁོ་ལ་རེག་པ་བྱས་ན་ཉི་མ་གཅིག་ཁོ་ང་ལ་རེག་དགོས་རེད། ངས་ཉི་མ་གཅིག་ཁོ་ལ་ལབ་ཀྱི་ཡིན་ཟེར་ནས་འདི་བསམ་བློ་འདི་འཁྱེར་ནས་ཡང་ཁོ་སྤྱི་ཚོགས་ལ་ཡང་ཕན་པ་ཅིག་ཡོང་གི་འདུག་བ། རེད་བ། ང་ཚོ་འདི་ཡོང་གི་མི་འདུག་བ། གཅིག་གཅིག་ལ་བརྟེན་གྱི་ཡོད་པ་འདི་བསམ་བློ་འདི་ཕར་དོར་ནས་ང་ཁོ་ལ་ག་རེ་བྱས་ནས་རེག་དགོས་རེད། ང་རང་ང་རང་ལས་ཀ་བྱེད་ཡོད། ཁང་པ་ནི་ང་རང་ཡོད། ཁང་གླ་ནི་ང་རང་སྤྲད་དགོས་ཀྱི་འདུག་དཀའ་ལས་བརྒྱབ་དུས་ང་རང་བྱེད་ཀྱི་འདུག་ལབ་བསྡད་པ་ཡིན་ན། ཨ་ནི་ང་ཚོ་ཁེར་རྐྱང་གི་བསམ་བློ་འདི་ཤུགས་ཆེན་པོ་སླེབས། དེ་ཡི་དབང་གིས་སེམས་མ་སྐྱིད་པ་ཡོང་གི་ཡོད་ས་རེད། དོན་དག་གཅིག་མ་འགྲིག་ན་ནག་ཁུང་ནང་ལ་སླེབས་བསྡད་པའི་བཟོ་འདྲ། ཨ་ནི་སུ་གཅིག་མ་མཐོང་། རེད་བ། ཨ་ནི་ཕར་ཚུར་གཅིག་ལབ་དགོས་བསམ་ན་ནམ་རྒྱུན་ནས་འབྲེལ་བ་ཡོད་མ་རེད་བ། རེད་བ། འབྲེལ་བ་མེད་ཐོབ་ཟེར་རེད་ཁ་པར། དེ་རིང་ག་རེ་བྱས་རེད། དཀོན་མཆོག་ཐོབ་རྒྱག་དགོས་ཡ་ཁ་པར་སླེབས་སོང་ལབ་ཀྱི་རེད་བ་ད། སྐུ་མཁྱེན་ང་འདི་འདྲའི་ཅིག་གང་། ཨ་ལས་ད་དཀོན་མཆོག་གསུམ་ད་བྱས་ད་ལྟ་རང་ང་ཆི་གི་མི་བྱེད་ཐུབ་བྱེད་ད་ཐུབ་ཀྱི་རེད། ཨ་ནི་ནམ་རྒྱུན་ནས་འབྲེལ་བ་མེད་པ་ཡིན་ཙང་། ཨ་ནི་བྱེད་ཐུབ་ཀྱི་མ་རེད་ཟེར་ལབ་པ་ཚར་རེད། ཨ་ནི་གཞན་དག་ལ་ཡང་ཁ་པར་བཏང་། ཨ་ནི་ལབ་ཀྱི་འདུག་ཁ་ཤས། ངས་ནི་ཕར་ཞེ་པོ་ཕྱིན་ཡིན་ཟེར་ནས་སོ་སོ་གིས་བྱས་ཡོད་མེད་ད་ཧ་གོ་མ་རེད། ངས་ཕར་རོགས་པ་བྱེད་རོགས་བྱེད་ལབ་ནས་ང་ལ་ནི་སུ་གཅིག་གིས་བྱས་མ་སོང་ལབ་ཀྱི་འདུག་བ་ད། སོ་སོ་གིས་ཕར་བྱས་ཡོད་མེད་ནི་ངས་ཧ་གོ་མ་རེད་ལབ་དུས་འདྲ་ཆགས་པོ་འདི་འདྲས་བཤད་ཀྱི་འདུག་བ། འདི་ག་རེ་བྱས། ནམ་རྒྱུན་ནས་སྤྱི་ཚོགས་ནང་ལ་འབྲེལ་བ་མེད་པ་དང་སྤྱི་ཚོགས་ནང་ལ་ཁྱོན་ནས་ཡོང་གི་མེད་པ་དང་ང་སྤྱི་ཚོགས་ལ་བརྟེན་དགོས་རེད་ལབ་ཡས་དེ་བསམ་བློ་ཁྱོན་ནས་མེད་པའི་རྟགས་རེད་བ། འོ་འདི་རེད། དེ་མཐུན་པ་བྱས་པ་ཡིན་ན་ཁོ་ཡོང་གི་རེད་གསུངས་རེད། མཐུན་པ་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན། ཉོན་མོངས་རྣམས་ནི་བསྟེན་བྱས་ན། ཨ་ནི་ཕྱིར་ཞིང་སྡུག་བསྔལ་གནོད་པ་བྱེད། འོ་ཡ། འོ་འདི་འདྲས་བཞག་གོ། ད་ལྟ་འདི་ལ་དྲི་བ་ཡོད་པ་ཡིན་ན་ཆུ་ཚོད་9་པ་ཏག་ཏག་ང་ཚོ་སྐར་མ་5་ཙམ་བྱས་ན། འདི་ལ་མ་ཤེས་པ་འདི་འདྲས་འདུག་གས། ཡ། དྲི་བ་འདི་འདྲ་ཡོད་པས་རྣམ་པ་ཚོ། དྲི་བ་ག་བ་ཡིན་ཞོགས་ཀས་སྔ་པོ་ནས་ལངས་ཡིན་ཏེ་ཞོགས་ཇ་ཡ་རག་རྒྱུ་རེད་ཟེར་ནས་མ་རེད་པས། ད་འདི་གི་དོན་དག་རྡོག་རྡོག་འདི་ག་རེ་བྱེད་དགོས་ཞུས་པ་ཡིན་པ་ཡིན་ན། ཕྱི་གི་དགྲ་དང་ནང་གི་དགྲ་ངོ་ཤེས་པ་བྱེད་ཤོག་ཟེར་ནས། ཕྱི་གི་དགྲ་དེ་དགྲ་ཡིན་པ་དུས་རྟག་ཏུ་དགྲ་བསྡད་ཀྱི་མ་རེད་གསུངས་རེད། དགྲ་དེ་གཉེན་དུ་ཆགས་ཡ་ཡོད་གསུང་གི་འདུག་འདི་བསམ་བློ་འཁོར་ཡོང་དུས་ག་རེ་བསམ་བློ་འཁོར་དགོས་ཟེར་ན། ཨོ་སེམས་ཅན་ལབ་མཁན་དེ་སོ་སོ་ལ་ཕན་ཐོགས་མཁན་ཅིག་རེད་ཤག་ཟེར་ནས། རེད་བ། ད་ག་དུས་ཡིན་ན་དགྲ་རང་སྐད་ཆ་མ་བཤད་མཁན་བྱས་པ་ཡིན་པ་ཡིན་ན་འདི་ཡིས་ང་ལ་ཕན་གྱི་ཡོད་པ་འདི་བསམ་བློ་བཏང་དགོས་རེད་གསུང་གི་འདུག་བ། ཁོང་ཁྲོ་ཞེ་པོ་ལངས་བསྡད་མཁན་མི་པ་ཡིན་ན་བཟོད་པ་སྒོམ་ལ་ཕན་ཐོགས་ཀྱི་འདུག་བ། རེད་བ། ཁོང་ཁྲོ་ཞེ་པོ་ལངས་བསྡད་མཁན་མི་དེ་ཕྱི་ལ་གཉེན་དུ་ལྟ་ཡ་འདུག་བ་ཟེར་ན་ཞེ་པོ་བརྩེ་བ་དེ་ནི་my best friend ལབ་ཀྱི་འདུག་བ། Forever ལབ་ཀྱི་རེད་དེ། ཨ་ནི་best friend ཅིག་གིས་སོ་སོ་གི་སྐྱོན་དེ་མར་སྟོན་དང་རྣམ་རྟོག་ལངས་ཡ་དེ་དཀོན་མཆོག་གསུམ་ང་འདི་འདྲའི་འཆམ་པོ་ཅིག་འགྲོ་སོང་ཚང་མ་བཏང་ཡ་ག་བ་ཡིན་ནའི་ང་ཡི་ད་ལྟ་ཁོ་ང་ལ་སྐྱོན་འདུག་ཟེར་ཁོ་ཁ་བཏང་ཡ་འགོ་བཙུགས་ཀྱི་འདུག་བ། Forever རེད་མི་འདུག་བ། རེད་བ། སོ་སོ་གི་འདོད་པ་དང་བསྟུན་ན་forever རེད། རེད་བ། སོ་སོ་གི་འདོད་པ་དང་མ་མཐུན་པའི་ཆེན་ཆེ་བ་ཡིན་ན་give up རེད་བ། ད་དེ་ཡང་ཁོ་ར་མི་འདུག་བ། འོ་དེ་ཞིག་གསུང་གི་འདུག་ནང་གི་དགྲ་ཉོན་མོངས་དེ་ཉིད་ཨ་ནི་གཉེན་དུ་ཆགས་ཡ་གི་དུས་ཚོད་ཁྱོན་ནས་ཡོད་མ་རེད་གསུངས་རེད། རེད་བ། འདི་གིས་དཀའ་ངལ་འཕྲད་ཀྱི་རེད། སྐྱེ་བ་ཕྱི་མ་ཡིན་ན་ཡང་གནོད་པ་སྐྱེལ་གྱི་རེད། ཚེ་འདི་ལ་ཡང་གནོད་པ་སྐྱེལ་གྱི་རེད། སྐྱེ་བ་ཕྱི་མ་ཡང་གནོད་པ་སྐྱེལ། འདི་གཉིས་མཁྱེན་དགོས་ཀྱི་འདུག་དེ་ནས་ཁོང་ཁྲོ་དང་ཞེ་སྡང་དེ་ཚོ་ལ་ལག་པ་ལ་མཚོན་ཆ་དང་འདི་འདྲའི་ཅིག་གཟུགས་པོ་སྟོབས་ཆེན་པོ་འདི་འདྲའི་གང་ཡང་མི་འདུག་རེད་བ། སེམས་སྒང་འདི་ལ་དཔེ་མི་ཉམ་ཆུང་འདུག་ཁོ་བསྡད་ཤག་ལབ་རེད། ཁུ་སིམ་སྡིག་དྲག་རེད་དོ་ཁོ། མཐོང་ཡ་མེད་རྒྱུ། གནོད་པ་སྐྱེལ་དུས་ནི་དཀོན་མཆོག་གསུམ་རིའི་རྒྱལ་པོ་རི་རབ་ཨ་ལོ་ག་འདྲ་ཡོད་རེད་བྱེད་ཀྱི་ཡོང་འདུག་འོ་འདི་གཉིས་ཁྱད་པར་ཕྱེ་དགོས། ང་ཚོ་ཕྱི་ཡི་དགྲ་དང་ནང་གི་དགྲ། རེད་བ། ཕྱི་གི་དགྲ་དེ་གཉེན་དུ་འགྲོ་ཡ་ཡོད་པ། ནང་གི་དགྲ་དེ་གཉེན་དུ་ལངས་མཁན་དེ་ཁྱོན་འགྲོ་ཡ་མེད་པ། རེད་བ། འདི་གིས་དཀའ་ངལ་སྤྲད་ཀྱི་ཡོད་པ། སྐྱེ་བ་ཕྱི་མ་ཡང་དཀའ་ངལ་སྤྲད་ཀྱི་ཡོད་པ། རེད་བ། ཕྱི་གི་དགྲ་དེ་གིས། རེད་བ། སྐྱེ་བ་ཕྱི་མ་དཀའ་ངལ་སྤྲད་ཀྱི་མེད་པ། རེད་བ། འཛམ་བུ་གླིང་ཚང་མ་ལངས་ནས་སོ་སོ་སྲོག་བཅད་པ་ཡིན་པ་ཡིན་ན་འདི་ཡིས་དམྱལ་བ་ནང་ལ་ཁྲིད་ཀྱི་མེད་པ། འོ་འདི་དབྱེ་བ་ཕྱེ་འདུག་ཁྱེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་ལྟུང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་དང་། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག